ཀུན་གླེང་གསན་གཟིགས་གནང་མཁན་ཚང་མ་VOA ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། དེ་རིང་ཀུན་གླེང་ལས་རིམ་ནང་དུ། འཁྲུག་ཆ་དོད་པའི་དུས་རབས་21པ་དེ་ནང་བོད་པ་ན་གཞོན་ཚོས་ནང་ཆོས་སློབ་གཉེར་དང་ཉམས་ལེན་ཇི་ལྟར་བྱེད་པའི་ཐབས་ཚུལ་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཞུས་པའི་གྲོས་གཞིའི་ཐོག་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ནང་ཆོས་ངོ་སྤྲོད་ལས་རིམ་གོ་སྒྲིག་ཚོགས་ཆུང་སློབ་སྟོན་པ་དགེ་བཤེས་བློ་བཟང་ཟླ་བ་ལགས་དང་། དེ་ག་ནང་བཞིན་ནིའུ་ཡོག་གྲོང་ཁྱེར་ནས་ལྷོ་ཨ་མི་རི་ཀའི་འབྲེལ་མཐུད་པ་དང་ཨ་རིའི་ནང་བོད་པ་ན་གཞོན་ཚོ་ནང་ཆོས་ཟབ་སྦྱོང་གོ་སྒྲིག་གནང་མཁན་ཚེ་དབང་ཕུན་ཚོགས་ལགས་གཉིས་གདན་འདྲེན་ཞུས་ནས་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་སྒྲིག་ཞུ་བའི་ལེ་ཚན་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་འདི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པའི་གནས་ཚུལ་དང་། བོད་ཀྱི་ནང་ལ་སྐུའི་འཁྲུངས་སྐར་གྱི་ཉིན་མོ་དེར་ཡང་རྒྱ་ནག་གིས་བོད་མིའི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། རྒྱ་གར་འཕགས་ཡུལ་དུ་གནས་མཆོག་རྡོ་རྗེ་གདན་དུ་འབར་རྫས་ཀྱི་གཏོར་སྐྱོན་གྱི་གནས་ཚུལ་ཞིག་བྱུང་ཡོད་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གཞུང་གིས་ཨི་ཇིབ་ཀྱི་ནང་ལ་དྲག་ཟིང་གི་གནས་སྟངས་དེ་ཡིས་ཨ་མི་རི་ཀ་དང་ཨི་ཇིབ་ཡུལ་གཉིས་ཀྱི་འབྲེལ་ལམ་གྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་ཐད་ལ་བསྐྱར་ཞིབ་གནང་བཞིན་པའི་གནས་ཚུལ་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། འདི་ལོ་བོད་རྒྱལ་ལོ་2140དང་ཕྱི་ལོ་2013གྱི་ལོ་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཡོངས་ཀྱི་འདི་ཕྱིའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་78ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་དུས་བཟང་གི་ཉིན་མོ་འདི་ལ། གཞིས་བྱེས་བོད་འབངས་ཡོངས་དང་མགོན་པོ་མཆོག་ལ་དད་གུས་ཅན་གྱི་འཛམ་གླིང་གི་ས་ཕྱོགས་གང་སར་གནས་པའི་མི་མང་རྣམས་ཀྱིས་སྐུའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་གཟབ་རྒྱས་ཤིག་གནང་བ་དང་། རྒྱ་གར་ལྷོ་ཕྱོགས་སུ་མགོན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་དགའ་སྟོན་གྱི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་དར་རྒྱས་གླིང་དུ་ཕྱི་ཟླ་7པའི་ཚེས་6། སྐུའི་འཁྲུངས་སྐར་གྱི་ཉིན་མོ་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐལ་ལྡན་སེར་སྐྱ་མང་ཚོགས་ལ་སྒྲོལ་དཀར་གྱི་ཚེ་དབང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། དེ་ནས་གདན་ས་ཆེན་པོ་སེ་རའི་ཆོས་རའི་སྟེང་ནས་སྐུའི་འཁྲུངས་སྐར་གྱི་མཛད་སྒོ་དངོས་གཞིའི་ཐོག་ཆོས་སྡེ་ཁག་གི་དགེ་འདུན་གྱི་སྡེ་དང་སྐུ་མགྲོན་གཙོ་བོ་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ནཱ་ཊ་ཀའི་སྤྱི་ཁྱབ་བློན་ཆེན་ཤི་རི་སི་ཏཱ་ར་མ་ཡ་དང་། རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་བློན་ཆེན་ཤི་རི་ནམ་བན་ཐུ་ཀི་དང་། རྒྱ་གར་གྱི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་ཆགས་ལུགས་ཟུང་བསམ་འགྲུབ་གླིང་གི་མི་མང་སྟོང་ཚོ་མང་པོ་ཞིག་གིས་དགའ་དད་སྤྲོ་གསུམ་གྱི་སྒོ་ནས་སྐུའི་འཁྲུངས་སྐར་གྱི་དགའ་སྟོན་མཛད་སྒོ་ཞིག་གི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། དེ་ནས་ཐོག་མར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པའི་མཚམས་སུ། སློབ་ཕྲུག་ན་གཞོན་རྣམས་ཀྱིས་མགོན་པོ་མཆོག་ལ་བསྟོད་པའི་གླུ་དབྱངས་ཕུལ་བ་དང་། རྒྱ་གར་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སི་ཏཱ་ར་མ་ཡ་དང་། མངའ་སྡེའི་བློན་ཆེན་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འདྲི་དང་ཆེ་བསྟོད་ཕྱག་རྟགས་འབུལ་ལམ་ཞུས་པའི་རྗེས་སུ་གསུང་བཤད་རིམ་པ་ཡང་གནང་ཡོད་པ་རེད། We present here on the 78th birthday celebrations of His Holiness Dalai Lama ji. དེ་རྗེས་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་པོ་དང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཀྱི་འགོ་འཛིན་བཟུང་ནས། བོད་འབངས་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཐུགས་རྗེ་ལེགས་གསོལ་གྱི་ཚུལ་དུ། འཇིག་རྟེན་མུན་སེལ་ཞེས་པའི་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཀྱི་ནང་ལ་འཛམ་གླིང་གི་ཕྱོགས་མཐའ་གང་སར་གནས་པའི་མགོན་པོ་གང་ལ་དད་གུས་ཅན་ཡོངས་ཀྱིས་མགོན་པོ་གང་ཉིད་མཆོག་ལ་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་ནི་གང་ཉིད་ཀྱི་ཐུགས་བཞེད་སྙིང་དོན་གཞན་ཕན་སེམས་བཟང་བྱེད་རྒྱུ་དེ་མི་ཚེའི་ནང་ལ་རྒྱུན་དུ་ཉམས་ལེན་བྱེད་རྒྱུ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། སྐྱེས་སྐར་གྱི་དུས་ཚིགས་ལ་ཡང་ཕྱག་རྟགས་ཡག་ཤོས་དེ་ག་རེ་དགོས་རེད་ལབ་ན། ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་རོགས་གྱིས། ཅིག་སེམས་ཅིག་ཏོག་ཙམ་འཁྲུག་བསྡད་པའི་བཟོ་འདྲ། ཁོང་ཁྲོ་ཟ་ཡག་བཟོ་འདྲ། ཅིག་གནག་སེམས་གནོད་སེམས་སྐྱེ་ཡག་བཟོ་འདྲ་དེ་འདྲ་ཡོང་བའི་ཁ་ཐུག་ལ་ཡ། ངའི་གདོང་དེ་དྲན་རོགས་གྱིས། ཤེས་སོང་། ད་སེམས་པ་བཟང་པོ་བྱེད་ད། ད་དེ་ང་ལ་ཡ། བར་ཐི་ཌེ་གི་ཕྱག་རྟགས་ཡག་ཤོས་དེ་དེ་རེད། ས་དེ་འདྲ་ཡིན་དུས་དེ་དངོས་སུ་ཡོད་མཁན་ཚོ་ཡིན་ནའི་འདྲ། འཛམ་གླིང་གཞན་ཅིག་གླིང་འདི་གཞན་དང་གཞན་པ་ལ་ཡོད་བསྡད་མཁན་གྱི་ངའི་གྲོགས་པོ་ཚང་མ་ལོག་འདི་སེམས་ལ་བཞག་རོགས་གྱིས་ཟེར་ཡ་ཡིན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གསུང་བཤད་ཀྱི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ངོས་ནས་༸གོང་ས་མཆོག་གི་ལམ་སྟོན་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་པར་བོད་རྒྱ་གཉིས་ཕན་གྱི་ཆབ་སྲིད་ཀྱི་ལྟ་གྲུབ་འདིའི་ཐོག་ལ་ཤར་བསྐྱོད་བྱ་རྒྱུ་ཡིན་ཞེས་དང་། ཡང་རིང་མིན་ཕྱི་ཟླ་9པའི་ནང་ལ་བོད་རྒྱ་འབྲེལ་མོལ་ཚོགས་ཆུང་བསྐོང་ཚོགས་གནང་སྟེ། བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཐབས་བརྒྱུད་ནས་བོད་དོན་བདེན་མཐའ་གསལ་ཐབས་དང་༸གོང་ས་མཆོག་མགྱོགས་མྱུར་བོད་ལ་གདན་ཞུ་ཡོང་རྒྱུར་འབད་བརྩོན་གནང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཡང་ད་རེས་སྐུའི་འཁྲུངས་སྐར་གྱི་དགའ་སྟོན་གྱི་ནང་ལ་མཉམ་ཞུགས་གནང་མཁན་ལྷོ་ཤར་ཨེ་ཤི་ཡའི་མི་རིགས་ཁག་ཅིག་དང་། འབྲུག་ཡུལ་གྱི་སློབ་མ་ཁག་ཅིག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་ཆིབས་བསྒྱུར་འདིའི་དུས་རིང་ལ་གདན་སའི་དགེ་འདུན་པ་རྣམས་ལ་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་གནང་རྒྱུའི་མཛད་འཕྲིན་རྒྱ་ཆེ་ཞིག་ཡོད་པ་དེ་དག་དབུ་འཛུགས་གནང་བ་དང་། ཕྱི་ཚེས་12་དང་13་ཉི་མ་གཉིས་ཀྱི་རིང་ལ་ཧུན་སུར་བོད་མིའི་གཞིས་ཆགས་སུ་ཡོད་པའི་རྫོང་དཀར་ཆོས་སྡེ་གྲྭ་ཚང་དགོན་དུ་དྲག་སྔགས་13་མའི་དབང་བསྩལ་གནང་རྒྱུ་དང་། དེ་ནས་མོན་གྷོར་བོད་མིའི་གཞིས་ཆགས་སུ་གདན་ས་ཆོས་སྡེ་ཁག་ཏུ་ཆོས་འབྲེལ་རྒྱ་ཆེ་ཞིག་གི་ལས་ལ་ཆིབས་བསྒྱུར་གནང་གི་ཡོད་པ་རེད། ཡང་དེའི་ཉིན་མོ་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་ཆོས་རའི་མདུན་དུ། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་དང་བཀའ་བློན་རྣམ་པ་དང་སྤྱི་འཐུས་རྣམ་པ་གཙོས་སེར་སྐྱ་མང་ཚོགས་སྟོང་ཚོ་མང་པོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་གཞུང་འབྲེལ་གྱི་མཛད་སྒོ་ནང་མཉམ་ཞུགས་གནང་ཡོད་པ་རེད། དེའི་ཉིན་མོ་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་ཡང་གནང་ཡོད་པ་རེད། དེ་རིང་སྐུའི་འཁྲུངས་སྐར་ཉིན་མོ་འདི་ལ་ཨ་ནི་ངས་རྡ་སྟེང་བོད་ཁྱིམ་གྱི་དགེ་ལས་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་བྱས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། Today is His Holiness's birthday, and I would just like to wish him a very happy birthday. སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུའི་འཁྲུངས་སྐར་ལ་དགུང་ལོ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པ་ཤོག་བོད་ལ་འགྱུར་བ་མྱུར་དུ་ཐོན་ཡ་ཞབས་སོར་འཁོད་པ་ཡོང་བ་ཤོག་སྨོན་ལམ་རྒྱག་ཡིན། ཐུགས་རྗེ་ཆེ། དེ་བཞིན་རྡ་སའི་སློབ་ཕྲུག་ཁག་དང་བོད་གཞུང་ཟློས་གར་ཚོགས་པ་བཅས་ཀྱིས་དགའ་སྤྲོའི་གླུ་དབྱངས་འཁྲབ་སྟོན་གནང་སྟེ་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། འདི་ལོ་བལ་ཡུལ་གྱི་ནང་ལ་ཡང་ཕྱི་ཚེས་6་གི་ཉིན་མོ་བདེ་འཇགས་སྲུང་བྱ་དམ་པོའི་འོག་ནས་རྒྱལ་ས་ཀཏ་མན་ཌུའི་མཆོད་རྟེན་ཆེན་པོའི་ཉེ་འགྲམ་དུ་མ་ནང་དགོན་པའི་ནང་བོད་མི་དང་ནང་པ་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་འདྲེན་ཞུས་ཏེ་ཆོས་ཕྱོགས་ཀྱི་སྨོན་ལམ་མཛད་སྒོ་དང་གླུ་གར་རོལ་གཞས་ཀྱི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། འཛམ་གླིང་ཕྱི་ཕྱོགས་ཀྱི་ནང་དང་འདྲ་མཚུངས་བོད་ཀྱི་ནང་ལ་ཡང་བོད་མི་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། འོན་ཀྱང་བོད་ཁམས་རྟའུ་གི་ནང་ལ་བོད་མི་རྣམས་ཀྱིས་འཁྲུངས་སྐར་གྱི་ཉིན་མོ་རྒྱུན་སྲོལ་ལྟར་གྱི་རྟེན་འབྲེལ་བསང་གསོལ་བྱས་པའི་སྐབས་ལ་རྒྱ་དམག་གིས་དྲག་གནོན་ཚབས་ཆེ་བྱས་པའི་གནས་ཚུལ་ཞིག་ཐོན་བཞག་དེ་ཡང་གནས་ཚུལ་འབྱུང་ཁུངས་ཁག་ནས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་7་པའི་ཚེས་6་གི་ཉིན་མོ་བོད་ཁམས་རྟའུ་རྫོང་གི་ཉ་མཚོ་དགོན་པའི་དགེ་འདུན་པ་དང་དགེ་ལྡན་ཆོས་གླིང་གི་བཙུན་དགོན་གྱི་བཙུན་མ་རྣམས་གཙོ་བོ་བྱས་པའི་རྟའུ་ཡུལ་གྱི་སེར་སྐྱ་མི་མང་བརྒྱ་ཕྲག་འགའ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་སྲུང་བརྩི་ཞུ་རྒྱུར་ཡུལ་དེའི་གཞིས་བདག་རྨ་ཆེན་སྤོམ་རའི་ལ་རྩེར་ལྷ་བསང་གཏོང་བར་འགྲོ་བའི་སྐབས་དེར་རྒྱ་མིའི་ཉེན་རྟོག་པ་དང་དམག་མིའི་རླངས་འཁོར་བཅུ་གྲངས་ཤིག་འབྱོར་ཏེ་བོད་མི་ཚོར་འཁྲུངས་སྐར་སྲུང་བརྩི་བསང་གསོལ་གྱི་རྟེན་འབྲེལ་བྱེད་མི་ཆོག་པའི་དམ་དྲག་བཀོད་འདོམས་བྱས་ཡོད་པ་དང་། གནས་ཚུལ་འདིའི་འབྱུང་ཁུངས་ཆབ་སྲིད་བཙོན་ཟུར་དང་ཁམས་རྟའུ་ནས་ཡིན་པའི་སྐུ་ཞབས་བློ་བཟང་སྦྱིན་པ་ལགས་ཀྱིས་འདི་གར་གསུངས་དོན། ད་ལྟ་དེ་རྨ་ཆེན་སྤོམ་ར་གི་བསང་གཏོང་ས་ལ་ཡ་ཐག་ཉེ་དེ་ཡ་སླེབས་དུས་ཙམ་པ་ནི་དམག་མི་དེ་ཚོ་གི་ལམ་སང་དེ་ནང་ལ་བཀག་བྱས། བཀག་ནས་ཨ་ནི་སྐད་ཆ་ཡག་པོ་ཅིག་བཤད་ཡག་གི་གོ་སྐབས་རག་མི་འདུག་ཁོང་ཚོ་གིས་ཨ་ནི་བོད་དེ་ཁྱིམ་ཚོས་འོ་འདི་གི་སྤུན་ཀྱག་སྤྱང་པོ་འདི་ག་ཚོད་བྱང་ཆུབ་རྡོ་རྗེ། འོ་བྱང་ཆུབ་རྡོ་རྗེ་གི་མོ་ཊ་ལ་ཡ་ལམ་སང་མར་དེ་ཁོང་ཚོ་གིས་རྡོ་གཞུས་ནས་མོ་ཊ་གི་ཤེལ་སྒོ་དེ་ཚོ་བཅག་དེ་ནས་མི་མང་མར་གྲམ་པ་འཐོར་ཡ་དང་དེ་འདྲའི་མིག་ཆུ་འཁོར་ཡ་གི་ཨ་ནི་མེ་མདའ་འདྲ་རྒྱབ། དེ་ནས་ཐག་ཉེ་ཡ་སླེབས་དེ་གི་ཚོ་སྐད་ཆ་བཤད་དགོས་བསམ་ནས་ཡ་སྐད་ཆ་བཤད་ག་འགྲོ་དུས་ཙམ་པ་ལམ་སང་ད་རུང་ཁོ་རང་ཚོ་གི་མར་རྒྱུག་ལ་ནི་མེ་མདའ་མར་བརྒྱབ་ནས་ཨ་ནི་ཧ་གོ་ཤག་ཤག་ཅིག་ལ་ཡ་མི་བདུན་བརྒྱད་ཅིག་ལ་མེ་མདའ་བརྒྱབ་ཤག་ཨ་ནི་མེ་མདའ་བརྒྱབ་མ་གཞི་མེ་མདའ་དཔེ་ཚབས་ཆེན་པོ་ཕོག་ཤག་སྐུ་ཞབས་བློ་བཟང་སྦྱིན་པ་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། སྐབས་དེར་བོད་མི་རྣམས་ཀྱིས་རྨ་ཆེན་སྤོམ་རའི་ལ་རྩེར་ལྷ་བསང་ཞབས་བརྟན་དང་རླུང་རྟ་དར་འཛུགས་བྱས་པ་སོགས་ནི་བོད་མིའི་སྲོལ་རྒྱུན་ཡིན་པ་བརྗོད་པའི་སྐབས་དེར། རྒྱ་མིའི་དཔུང་དམག་གིས་བོད་མི་ཚོ་ལ་ལ་རྩེ་ནས་ཕྱིར་ལོག་དགོས་པའི་འཇིགས་སྐུལ་དང་འབྲེལ་མེ་མདའ་བརྒྱབ་སྟེ་བོད་མི་བཅུ་གྲངས་ཤིག་ལ་རྨས་སྐྱོན་ཚབས་ཆེ་བྱས་ཡོད་པའི་གྲས་སུ། བཙུན་མ་དཔལ་ལྡན་ཆོས་མཚོ་ཡི་གཅུང་པོ་བྱང་ཆུབ་རྡོ་རྗེ་དང་ཉ་མཚོ་དགོན་པའི་དགེ་བསྐོས་རྒྱ་མཚོ་ལགས་དང་། ཕྱག་ཟུར་རྒན་བཀྲ་ཤིས་བསོད་ནམས་ལགས་དང་། ཁོ་རོ་བཀྲ་ཤིས་རྒྱལ་མཚན་དང་། སྐྱ་བོ་སྙན་གྲགས་དང་། ཨ་ཀྱེ་བཀྲ་ཤིས་བཟང་པོ་དང་བཙུན་མ་སྒྲོལ་མ་སོགས་ཡོད་པ་རེད། རྒྱ་དམག་གིས་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བྱུང་བའི་བོད་མི་དེ་དག་སྨན་ཁང་དུ་ཛ་དྲག་སྨན་བཅོས་བྱེད་བཞིན་ཡོད་པ་དང་། དེ་དག་གི་ནང་ནས་ཕྱག་ཟུར་རྒན་བཀྲ་ཤིས་བསོད་ནམས་དང་མི་སྐྱ་ཨ་ཀྱེ་བཀྲ་ཤིས་རྣམ་གཉིས་ལ་རྨས་སྐྱོན་ཧ་ཅང་ཚབས་ཆེ་བྱུང་སྟེ་སྨན་ཁང་དུ་སྨན་བཅོས་བྱེད་མ་ཐུབ་པར་ཁྲིན་ཏུའུ་སྨན་ཁང་ཆེན་མོར་ཛ་དྲག་མྱུར་སྐྱོབ་ཀྱི་ཆེད་དུ་ཁྲིད་དགོས་བྱུང་ཡོད་པ་རེད། སྐུ་ཞབས་བློ་བཟང་སྦྱིན་པ་ལགས་དང་དེ་མིན་གྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ལ་རྟའུ་ཉ་མཚོ་དགོན་པའི་ཆོས་རའི་ནང་ལ་མི་མང་ཧ་ཅང་མང་པོ་ཞིག་འཛོམས་ཡོད་ཀྱང་། རྒྱ་མིའི་ཉེན་རྟོག་པ་དང་དམག་མིས་དགོན་པའི་ཕྱི་ནང་གང་སར་མཐའ་བསྐོར་ཏེ་དྲག་གནོན་བྱས་ཏེ། བོད་མི་རྣམས་ཕྱིར་འགྲོ་མི་ཆོག་པ་དང་ནང་དུ་ཡོང་མི་ཆོག་པའི་འགྲོ་སྐྱོད་ཀྱི་ཐོག་ལ་དམ་དྲག་བྱས་ཡོད་པ་དང་། ཡང་ད་ལྟ་གསར་དུ་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྒྱ་དམག་རྣམས་རེ་ཞིག་ཕྱིར་འཐེན་བྱས་ཡོད་ཚོད་འདུག་འོན་ཀྱང་། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཁམས་རྟའུ་ཉ་མཚོ་དགོན་པའི་བཙུན་མ་དབང་ཆེན་སྒྲོལ་མ་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དེ་དག་ཐེ་བའི་རྟའུ་ཡི་ནང་ལ་བོད་མི་གསུམ་གྱིས་བོད་མིར་རང་དབང་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་དགོས་པའི་རེ་འབོད་ཞུ་བཞིན་དུ་རང་ལུས་མེར་སྲེག་བཏང་ཡོད་པ་རེད། ས་གནས་ཡུལ་མི་ཚོས་བརྗོད་དོན་བྱས་པ་ཡིན་ན། 2008་ནས་བཟུང་ཁམས་རྟའུ་གི་ནང་ལ་དམིགས་བསལ་རྒྱ་ནག་གཞུང་གིས་དགོན་སྡེ་ཁག་གི་ནང་ལ་དྲག་དམག་སྒྲིག་འཛུགས་བྱས་པ་དང་གསང་ཉུལ་བ་ཆེད་འཛུགས་བྱས་ཏེ་བོད་མིའི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་གནས་སྟངས་ཅིག་མུ་མཐུད་གནས་བཞིན་ཡོད་པ་རེད། དེ་བཞིན་བོད་ཀྱི་ས་ཁུལ་གཞན་ཁག་གི་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་རིམ་པ་ཐོན་གསལ་ལྟར་བྱས་པ་ཡིན་ན། ལི་ཐང་དགོན་ཆེན་དུ་སྐྱ་སེར་མང་ཚོགས་ཀྱི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་མཛད་སྒོ་གཟབ་རྒྱས་ཤིག་འཚོགས་པའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གདན་ཞུ་དང་དེ་བཞིན་འཕྲེད་དར་ཆེན་པོ་ཞིག་འགྲེམས་འཇོག་བྱས་པ་དེའི་ནང་ལ། འཛམ་གླིང་གི་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་ཡིད་བཞིན་ནོར་བུ་དགུང་གྲངས་78་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞེས་བྲིས་ཡོད་པ་རེད། དེ་བཞིན་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། དཀར་མཛེས་དང་ལི་ཐང་། བྲག་འགོ། མགོ་ལོག་རྟའུ་དང་རྨ་ཆུ། ཆབ་ཆ་དང་སྐུ་འབུམ་བཅས་ཀྱི་ནང་ལ་ཡང་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་གནས་ཚུལ་ཐོན་བཞག། ཡང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་གཞན་ཞིག་ལ། ཉེ་དུས་རྒྱ་ནག་དམར་ཤོག་གི་བོད་ཀྱི་ལས་དོན་ཚོགས་ཆུང་ཟེར་བའི་འགོ་ཁྲིད་གསར་པར་བསྐོ་བཞག་བྱས་པ་ཡུ་ཁྲེན་རན་གྱིས་ཨ་མདོ་བླ་བྲང་ཁུལ་དུ་ལས་དོན་གྱི་ཆེད་དུ་ལྟ་སྐོར་དུ་སླེབས་ཡོད་པའི་གནས་ཚུལ་ཐོན་བཞག། རྒྱ་ནག་གི་གཞུང་གཉེར་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་དོན་བྱས་པ་ཡིན་ན། དེང་སྐབས་རྒྱ་ནག་གི་ནང་ལ་བོད་ཀྱི་ལས་དོན་གྱི་ཐད་ལ་འགོ་ཁྲིད་གལ་ཆེན་གྲས་ཡུ་ཁྲེན་རན་གྱིས། ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བཏོན་པའི་བོད་ཀྱི་ས་ཁུལ་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཆེད་དུ་དབུ་མའི་ལམ་ཞེས་པ་འདི་ནི་རྒྱ་ནག་གི་རྩ་ཁྲིམས་དང་རྒྱ་ནག་གི་མི་རིགས་དང་རང་སྐྱོང་གི་ལམ་ལུགས་ཟེར་བ་དེ་དང་རྒྱབ་འགལ་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་མ་ཟད། བོད་ཁུལ་གྱི་ཆོས་ལུགས་མི་སྣ་ཚོས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་དང་ཆབ་སྲིད་ཀྱི་ཐོག་ནས་དབྱེ་མཚམས་ཁ་གསལ་དགོས་ལུགས་ཀྱང་བརྗོད་ཡོད་པ་རེད། ཡུ་ཁྲེན་རན་ནི་རྒྱ་ནག་དམར་ཤོག་གི་དབུས་རྒྱུན་ལས་ཁང་གི་ཚོགས་མི་གྲས་ཤིག་ཡིན་པ་མ་ཟད། རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་དང་། ཉེ་དུས་རྒྱ་ནག་དབུས་དམར་ཤོག་གི་བོད་ཀྱི་ལས་དོན་ཚོགས་ཆུང་ཟེར་བའི་འགོ་ཁྲིད་གསར་པར་བསྐོ་བཞག་བྱས་ཡོད་པས། ཉུང་མཐར་ཡང་མ་འོངས་པར་ལོ་4་ཙམ་གྱི་རིང་ལ་ཡུ་ཞིང་ཆིན་རྒྱ་ནག་གཞུང་གི་བོད་ཀྱི་ལས་དོན་གྱི་མི་སྣ་གལ་ཆེན་ཞིག་ཆགས་རྒྱུ་ཡིན་པ་རེད། ཉེ་དུས་བོད་ཀྱི་ནང་ལ་རྒྱ་ནག་གི་དེ་སྔའི་ཆབ་སྲིད་ཀྱི་ངོ་བོ་འགའ་ཞིག་ལ་འགྱུར་བ་འགྲོ་སྲིད་པའི་རྣམ་པ་ཡོད་ཚུལ་གྱི་གནས་ཚུལ་འདྲ་མིན་ཞིག་ཐོན་བཞིན་དུ། བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཡང་བསམ་ཚུལ་བགྲོ་གླེང་བྱུང་བཞིན་པའི་སྐབས་འདིར། ད་རེས་རྒྱ་ནག་གི་དམར་ཤོག་འགོ་ཁྲིད་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་གཏམ་གླེང་འདི་འདྲ་ཞིག་བྱས་པ་གནས་ཚུལ་གསར་ཤོས་དེ་ཡིན་པ་རེད། ཉེ་ཆར་རྒྱ་གར་གྱི་ནང་ལ་ནང་པའི་གནས་མཆོག་རྡོ་རྗེ་གདན་མཆོད་རྟེན་ཆེན་མོའི་ཕྱི་ནང་དུ་འབར་རྫས་ཀྱི་གཏོར་རྒོལ་གནས་ཚུལ་རིམ་པ་ཞིག་བྱུང་བའི་ནང་ལ་མི་གཉིས་ལ་རྨས་སྐྱོན་བྱུང་བའི་རྗེས་སུ། རྒྱ་གར་གཞུང་གིས་ཆོས་ཕྱོགས་ཀྱི་གནས་སར་གཏོར་རྒོལ་འདིའི་རིགས་བཟོད་བསྲན་བྱེད་ཐབས་མེད་ཅེས་གསུངས་པ་དང་འབྲེལ། རྒྱ་གར་གཞུང་གི་གསང་བའི་ལས་ཁང་ཁག་གིས་རེས་གཟའ་ཉི་མའི་ཉིན་གྱི་གཏོར་རྒོལ་གྱི་དོན་རྐྱེན་འདི་ཉེ་ཆར་འབར་མའི་ནང་ལ་རོ་ཧིན་ཇ་ཁ་ཆེ་མི་རིགས་དང་ནང་པ་དབར་ལ་འཁོན་འཁྲུག་གི་གནས་ཚུལ་དེ་དག་དང་འབྲེལ་བ་ཡོད་མེད་ཀྱི་ཐོག་ལ་ཞིབ་འཇུག་གནང་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་ཉི་མའི་ཉིན་ནང་པ་སངས་རྒྱས་པའི་གནས་ས་རྩ་ཆེ་ཤོས་ལ་གཏོར་རྒོལ་བྱུང་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། ཟླ་བ་7་པའི་ཚེས་7་གཟའ་ཉི་མའི་ཉིན་ཞོགས་པའི་ཆུ་ཚོད་5་དང་ཕྱེད་ཀ་ནས་6་པ་བར་རྒྱ་གར་བྱང་ཕྱོགས་མངའ་སྡེ་བི་ཧར་ཤར་ཕྱོགས་ནང་པའི་གནས་ས་བྱང་ཆུབ་མཆོད་རྟེན་ཡོད་སར་འབར་རྫས་གཏོར་རྒོལ་གྱིས་མི་གཉིས་ལ་རྨས་སྐྱོན་བཏང་ཡོད། གཅིག་བོད་ནས་ཕེབས་པའི་གྲྭ་པ་མིང་ལ་རྡོ་རྗེ་དང་ལོ་50་དང་། གཉིས་པ་དེ་འབར་མའི་གྲྭ་པ་མིང་ལ་བྷ་ལ་སངྒ་དང་ལོ་30་རེད་འདུག། བྱང་ཆུབ་མཆོད་རྟེན་གྱི་སྒོ་རའི་ནང་དུ་འབར་རྫས་བཞི་འཐོར་བ་དང་། དེ་ནས་མཆོད་རྟེན་ཉེ་འཁྲིས་བཀའ་བརྒྱུད་པའི་གཏེར་སྒར་དགོན་དུ་འབར་རྫས་གསུམ་དང་། ཉེ་འཁྲིས་སངས་རྒྱས་ཀྱི་སྐུ་འདྲ་ཕིཊ་80་ཆེ་བའི་མདུན་དུ་གཅིག་དང་། སྤྱི་སྤྱོད་རླངས་འཁོར་ཞིག་གི་འཁྲིས་ལ་གཅིག་འགྱེལ་འདུག། རྒྱ་གར་དཔོན་རིགས་ཀྱིས་འགྲེལ་བརྗོད་བྱས་དོན་ལ། འདི་ནི་འཆར་གཞི་ལྡན་པའི་གཏོར་རྒོལ་ཞིག་དང་། སྦོམ་13་གཏོར་རྒྱུ་བྱས་པ་དང་། ཁ་ཤས་ཅིག་ཉེན་རྟོག་པས་བཀག་ཐུབ་ཡོད་པ་རེད། ལོ་ངོ་2500་ལྷག་གི་སྔོན་ལ་གནས་ས་འདིར་སྟོན་པ་བཅོམ་ལྡན་འདས་སངས་རྒྱས་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཤུགས་ཚད་དམའ་བའི་གཏོར་རྒོལ་གྱིས་བྱང་ཆུབ་མཆོད་རྟེན་ལ་གཏོར་སྐྱོན་ཚབས་ཆེན་པོ་དེ་ཙམ་བཏང་ཐུབ་མེད་ཀྱང་། རྒྱ་གར་གྱི་ནང་པའི་གནས་སར་གཏོར་རྒོལ་ཐེངས་དང་པོ་བྱུང་བར་བརྟེན་སེམས་འཚབ་བྱེད་གཞི་ཆགས་ཡོད་ལ། རྒྱ་གར་གཞུང་གིས་འདི་ནི་འཇིགས་སྐུལ་གྱི་ལས་ཀ་རེད་ཟེར་འདུག། གཏོར་རྒོལ་གྱི་གནས་ཚུལ་ཐོན་རྗེས་རྒྱ་གར་གཞུང་གིས་གནས་སའི་སྲུང་སྐྱོབ་དམ་དུ་བཏང་ཡོད་པ་དང་། མཆོད་རྟེན་གྱི་སྲུང་སྐྱོབ་པར་ཆས་ནང་ཤར་བ་བཞིན་དོགས་ཡོད་མི་ཟིན་འདུག། རྒྱ་གར་སྲིད་བློན་མན་མོ་ཧན་སིང་མཆོག་གིས་གཏོར་རྒོལ་ལ་སྐྱོན་འཛུགས་གནང་བ་དང་། ཆོས་ཕྱོགས་ཀྱི་གནས་སར་གཏོར་རྒོལ་ནི་ནམ་ཡང་བཟོད་སྒོམ་ཐུབ་ཡ་མེད་པ་རེད་ཅེས་གསུངས་འདུག། དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་འཁྲུངས་སྐར་དང་ཆོས་འབྲེལ་མཛད་བཞིན་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ནི་བློ་ཕམ་གྱི་གནས་ཚུལ་ཞིག་དང་། གཏོར་རྒོལ་གྱི་རྒྱབ་ཏུ་མི་སྒེར་རེ་ཟུང་ལས་མེད་སྲིད་པས་ཚབས་ཆེན་པོར་ངོས་འཛིན་གནང་དགོས་དོན་མེད་ཅེས་གསུངས་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སེམས་འཚབ་ཧ་ཅང་བྱུང་། གོད་ཆག་འདིའི་འོག་རྨས་སྐྱོན་ཕོག་པ་རྣམས་དང་ཁོང་ཚོའི་ཉེ་འབྲེལ་ནང་མི་སྤུན་མཆེད་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན་ཞེས་གསུངས་འདུག་ལ། རྒྱལ་བ་ཀརྨ་པ་མཆོག་གིས་ཐུགས་ཕམ་གཏིང་ཟབ་བྱུང་གསུངས་པ་དང་ཆབས་ཅིག་སངས་རྒྱས་ཀྱི་རྗེས་འབྲང་པ་ཡིན་པའི་ཆ་ནས་གནས་ཚུལ་དེར་གདོང་ལེན་བྱེད་སྐབས་སངས་རྒྱས་ཀྱི་བྱམས་དང་འཚེ་བ་མེད་པའི་བསླབ་བྱ་སྲུང་དགོས་ཅེས་གསུངས་འདུག། ནང་པའི་གནས་སར་གཏོར་རྒོལ་གྱི་གནས་ཚུལ་བྱུང་བའི་རྗེས་སུ་རྡ་རམ་ས་ལའི་གཙུག་ལག་ཁང་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སའི་དགའ་ལྡན་ཕོ་བྲང་གི་སྲུང་སྐྱོབ་སྔར་ལས་དམ་དུ་བཏང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་ཀྱིས་གཙུག་ལག་ཁང་དུ་མཆོད་མཇལ་ཕེབས་རྒྱུ་སྔར་བཞིན་ཡོད་ཀྱང་གནས་སྐབས་རིང་ཁ་པར་དང་པར་ཆས་རིགས་འཁྱེར་ཆོག་གི་མ་རེད་ཅེས་གསལ་བཤད་གནང་བ་དང་ཆབས་ཅིག། དེ་མིན་པའི་ཨ་ནི་ད་ལྟ་སྐུ་སྲུང་ལས་ཁུངས་ཁོ་རང་ཚོ་ནས་ཡང་ལུས་བཤེར་དང་དུས་ཚོད་སྤྲད་དེ་དེ་ཞིབ་ཚགས་གནང་ཡས་དང་། ཨ་ནི་དེ་མི་ཆ་ཡིན་ན་ཁོ་རང་ཚོ་ད་ལྟ་ཧི་མ་ཅལ་མངའ་སྡེ་གི་པུ་ལིས་དེ་འདྲས་ཡང་ མི་སྣ་ཁ་ཤས་ཤིག་ཐོས་པ་གནང་བྱས་ཅིག་ད་ཅིག་དེ་ག་རེ་ཟེར་དགོས་རེད། ཚགས་ཚུད་པོ་དང་ཞིབ་ཚགས་པ་བཏང་ཡས་ཀྱི་དེ་འདྲའི་གི་ལག་ལེན་བསྟར་ཡས་འགོ་བཙུགས་ཡོད་རེད། འདས་པ་དང་ད་ལྟ་བའི་རྒྱ་གར་གྱི་ནང་པའི་གནས་སར་སྲུང་སྐྱོབ་དམ་དུ་བཏང་བ་དང་དུས་མཚུངས་བལ་ཡུལ་གྱི་ནང་པའི་གནས་སའི་སྲུང་སྐྱོབ་དམ་དུ་བཏང་ཡོད་འདུག། ཨ་མི་རི་ཀའི་གཞུང་གིས་ཨི་ཇིབ་ཡུལ་གྱི་ནང་ལ་དྲག་ཟིང་གི་གནས་ཚུལ་འདི་དག་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཨི་ཇིབ་ཀྱི་མི་མང་ཚོས་ནང་ཁུལ་གྱི་འགལ་ཟླ་འདི་དག་ཞི་བའི་ཐོག་ནས་ཐག་གཅོད་ཡོང་ཐབས་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཨི་ཇིབ་ཡུལ་གྱི་ནང་ལ་གཟའ་འཁོར་སྔོན་མ་སྲིད་འཛིན་མོ་ཧ་མད་མོར་སི་སྲིད་དབང་ནས་ཕྱིར་དབྱུང་བཏང་བའི་རྗེས་སུ་སྲིད་དོན་གྱི་གྱེན་ལངས་ཟིང་འཁྲུག་འདི་དག་མུ་མཐུད་བྱུང་བཞིན་པ་རེད། གཟའ་ཟླ་བའི་ཉིན་མོ་དམག་མི་དང་བདེ་འཇགས་ཉེན་རྟོག་པ་ཚོ་དང་སྐུ་ཞབས་མོར་སི་ལ་རྒྱབ་སྐྱོར་བྱེད་མཁན་མི་མང་གི་དབར་ལ་འཁྲུག་འཛིང་ཚབས་ཆེ་བྱུང་སྟེ། མི་གྲངས་51ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། དེའི་བར་ན་སྐུ་ཞབས་མོར་སི་ལ་རྒྱབ་སྐྱོར་བ་དང་ཁ་གཏད་ངོ་རྒོལ་བྱེད་མཁན་ཕྱོགས་གཉིས་ཀས་སྲིད་འཛིན་ཨོ་བྷ་མ་དང་ཨ་མི་རི་ཀར་ཁོང་ཁྲོའི་བསམ་ཚུལ་ཤུགས་ཆེ་ཞིག་འཛིན་གྱི་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཨི་ཇིབ་ཀྱི་འཐབ་རྩོད་འདིའི་ནང་ལ་ཨ་མི་རི་ཀས་ཚོགས་པ་ངེས་ཅན་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་མེད་ཅེས་དང་། འོན་ཀྱང་ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་བསྐྱར་གསོ་བྱེད་རྒྱུར་འདོད་མོས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་དང་ཨ་མི་རི་ཀའི་གྲོས་ཚོགས་གཉིས་ཀས་ཨི་ཇིབ་ལ་ཨ་སྒོར་ཐེར་འབུམ་1ལྷག་ཙམ་གྱི་དྲག་པོའི་རོགས་རམ་དེ་དག་མཚམས་འཇོག་བྱེད་དགོས་མིན་གྱི་ཐད་ལ་ཐག་གཅོད་གནང་མ་ཐུབ་པའི་དཀའ་རྙོག་ཆེན་པོ་ཞིག་འཕྲད་བཞིན་པ་རེད། ཨ་མི་རི་ཀའི་ཁྲིམས་ལུགས་ལྟར་བྱས་པ་ཡིན་ན། གལ་སྲིད་དམངས་གཙོའི་ལམ་ལུགས་བརྒྱུད་ནས་འོས་འདེམས་བྱས་པའི་སྲིད་གཞུང་ཞིག་ཕྱིར་དབྱུང་བཏང་ཚེ། ཨ་མི་རི་ཀས་རོགས་རམ་དེ་དག་མཚམས་འཇོག་བྱེད་དགོས་ཀྱི་ཡོད་པ་རེད། དེ་ཡང་སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་སྐུ་ཞབས་ཇེག་ཁར་ནི་གིས་གནད་དོན་འདིའི་ཐོག་ལ་གསུངས་དོན། I think it would not be in the best interest of the United States. ངའི་བསམ་ཚུལ་བྱས་ན། ཨི་ཇིབ་ལ་རོགས་རམ་གྱི་ལས་གཞི་དེ་འཕྲལ་དུ་མཚམས་འཇོག་བྱེད་རྒྱུ་འདི་ནི་ཨ་མི་རི་ཀ་རང་ཉིད་ལ་བདེ་དོན་ཁེ་ཕན་ཡོད་པ་ཞིག་མ་རེད། ང་ཚོས་གྲོས་ཚོགས་དང་མཉམ་དུ་གནད་དོན་འདིའི་ཐོག་ལ་གྲོས་བསྡུར་མུ་མཐུད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཇེན་པི་ས་ཁེ་ཡིས། A democratic process is not just about casting ཨ་མི་རི་ཀས་ཨི་ཇིབ་ཀྱི་འགོ་ཁྲིད་ཚོ་ལ་བརྡ་ལན་ཁ་གསལ་ཞིག་བཏང་ཡོད་ཅེས་གསུངས་ཡོད་པ་རེད། དམངས་གཙོའི་བརྒྱུད་རིམ་དེ་འོས་ཤོག་འཕེན་རྒྱུ་དེ་གཅིག་པུ་མ་རེད། འགོ་ཁྲིད་ཞིག་གི་སྤྱོད་ཚུལ་དང་འཛིན་སྐྱོང་བྱེད་སྟངས་ཐེ་བའི་དམངས་གཙོའི་ཆ་རྐྱེན་གཞན་མང་པོ་ཞིག་ཡོད་རེད། འདིའི་ཐད་ལ་མི་མང་ས་ཡ་མང་པོས་ད་རེས་བསམ་ཚུལ་གསལ་སྟོན་བྱས་ཡོད་རེད། ཡང་ཤར་ཕྱོགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྐུ་ཞབས་ཨེ་རིག་ཊི་ར་ཇར་གྱིས་གསུངས་དོན་བྱས་ན། Which Morsi is not reinstated as president because they Muslim Brotherhood ཁ་ཆེ་སྤུན་ཟླ་ཚོགས་པ་དང་ཡུལ་དེའི་དྲག་པོའི་དམག་སྡེ་གཉིས་ཀྱི་དབར་ལ་འཐབ་རྩོད་འདིའི་ནང་ཨ་མི་རི་ཀས་ཕྱོགས་སུ་ལ་ཡང་མཐུན་འགྱུར་གྱི་རྒྱབ་སྐྱོར་བྱེད་རྒྱུ་ཧ་ཅང་ཁག་པོ་ཡིན་པ་རེད། དེའི་བར་ན་ཨི་ཇིབ་ཀྱི་བར་བརྒལ་སྲིད་འཛིན་སྐུ་ཞབས་ཨ་ཏི་ལེ་མན་སུ་ཝར་གྱིས་ཡུལ་འདིའི་ནང་ལ་དྲག་ཟིང་འཐབ་རྩོད་འདི་དག་མཚམས་འཇོག་ཡོང་ཐབས་དང་། རྒྱལ་ཁབ་མདུན་སྐྱོད་བྱེད་ཐབས་སུ་གྲོས་ཚོགས་དང་སྲིད་འཛིན་གྱི་འོས་འདེམས་གསར་དུ་བྱེད་རྒྱུའི་དུས་ཚིགས་ཤིག་གསལ་བསྒྲགས་གནང་ཡོད་ཀྱང་། སྲིད་འཛིན་མོར་སི་གི་སྲིད་གཞུང་མགོ་རྟིང་སློག་རྒྱུར་རྒྱབ་སྐྱོར་བྱེད་མཁན་ཚོས་འོས་འདེམས་གསར་དུ་བྱེད་རྒྱུར་མོས་མཐུན་རྒྱབ་སྐྱོར་བྱེད་ངེས་ཡིན་ཀྱང་། སྐུ་ཞབས་མོ་ཧ་མད་མོར་སི་གི་སྲིད་དོན་ཚོགས་པ་མུས་ལིམ་བྷ་ར་དར་ཧུད་གྱིས། སྐུ་ཞབས་མོར་སི་སྲིད་དབང་གི་ཐོག་ལ་ཕྱིར་ལོག་བསྐྱར་གསོ་མ་བྱས་བར་དུ་ངོ་རྒོལ་བྱེད་རྒྱུའི་དམ་བཅའ་བཞག་སྟེ། རྒྱལ་ས་ཁའེ་རོའི་ཏཱ་ཁི་རི་རང་དབང་ཐང་ཆེན་གྱི་ཐོག་ལ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་མུ་མཐུད་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། ཨི་ཇིབ་ཀྱི་ནང་ལ་སྲིད་དབང་འཐབ་རྩོད་ཀྱི་དཀའ་རྙོག་འདི་ཐག་གཅོད་ཡོང་རྒྱུར་དུས་ཡུན་གང་འཚམ་རིང་པོ་ཞིག་འགོར་སྲིད་པའི་ཉེན་ཁ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་གི་གསར་འགྱུར་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རོགས་གནང་། དེ་བཞིན་ང་ཚོའི་དྲ་ཚིགས་ཀྱི་ཐོག་ལ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་དང་དེ་བཞིན་ཀུན་གླེང་གི་བརྙན་འཕྲིན་ལས་རིམ་བཅས་གཟིགས་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཚོ་ནང་པ་སངས་རྒྱས་པའི་བཀའ་བསྟན་རྣམས་མཆོད་གཤོམ་ལ་སྒྲིག་ཐུབ་ཙམ་མ་ཡིན་པར། ནང་ཆོས་སློབ་གཉེར་བྱེད་དགོས་པའི་གལ་ཆེའི་བཀའ་སློབ་ཡང་ཡང་ཕེབས་ཡོད་པ་བཞིན། བར་ལམ་ཞིག་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་སོགས་བོད་པ་ན་གཞོན་ཚོར་ནང་ཆོས་སློབ་ཁྲིད་དང་ངོ་སྤྲོད་གནང་རྒྱུའི་ལས་རིམ་མང་པོ་འགོ་འཛུགས་གནང་ཡོད་པ་མ་ཟད། ཁྱིམ་པ་ཚོར་ཡང་ནང་ཆོས་ངོ་སྤྲོད་དང་སློབ་ཁྲིད་ཀྱི་ལས་རིམ་འགོ་འཛུགས་གནང་ཡོད་རེད། ད་རེས་ཀུན་གླེང་ལས་རིམ་གྱིས་ཤིན་ཏུ་འཁྲུག་ཆ་དོད་པའི་དུས་རབས་21པའི་ནང་བོད་པ་ན་གཞོན་ཚོས་སྤྱི་ཚོགས་ཀྱི་གནས་སྟངས་ལ་གཞིགས་ཏེ་ནང་ཆོས་སློབ་གཉེར་དང་ཉམས་ལེན་བྱེད་ཐབས་ཀྱི་ཐབས་ཚུལ་བཟང་པོ་གང་ཡོད་པ་བཅས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནས་ཨ་རིའི་བོད་པ་ནང་པ་ན་གཞོན་ཚོ་ལ་ཡང་ནང་ཆོས་ཟབ་སྦྱོང་གི་གོ་སྒྲིག་གནང་མཁན་ལྷོ་ཨ་མི་རི་ཀའི་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས་ལགས་དང་། བདག་ནི་བཞུགས་སྒར་རྡ་རམ་ས་ལ་ནས་ནང་ཆོས་ངོ་སྤྲོད་ཚོགས་ཆུང་སློབ་སྟོན་པ་དགེ་བཤེས་བློ་བཟང་ཟླ་བ་ལགས་གཉིས་གདན་འདྲེན་ཞུས་ནས་ང་ཚོ་རིམ་པས་བགྲོ་གླེང་ཞུ་རྒྱུ་ཡིན། དགེ་བཤེས་བློ་བཟང་ཟླ་བ་ལགས། དང་པོ་འདི་བཀའ་འདྲི་ཞུ་འདོད་བྱུང་། ད་བར་ལམ་ཅིག་ལ་ཡང་རྡ་རམ་ས་ལ་ལ་རྣམ་པ་ཚོའི་གོ་སྒྲིག་གི་བརྒྱུད་ནས་ཨ་ནི་ད་ཅིག་བོད་པ་ན་གཞོན་ཚོ་ལ་ཡང་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདུག་ད་ད་རེས་ད་ལོ་བརྩིས་པ་ཡིན་ན་ཐེངས་དགུ་པ་འདུག་ཅེས་ཕལ་ཆེར་ཆགས་བསྡད་ཀྱི་ཡོད་ས་རེད། བྱས་ཙང་རྣམ་པ་ཚོས་འདི་ལས་རིམ་འདི་འགོ་བཙུགས་ཡས་ཀྱི་ཐོག་མའི་དགོས་པ་རྒྱུ་མཚན་དང་གནད་འགག་འདྲ་པོ་འདི་ག་རེ་ཅིག་ངོས་འཛིན་གནང་ནས་འདི་འགོ་འཛུགས་གནང་ཡོད་པ་ཡིན་ན། ད་དེ་ལ་ཡ་གནད་འགག་ཁ་ཤས་ཤིག་འདུག་ད་ཕྱོགས་གཅིག་ནས་ཨ་ནི་ནང་པ་སངས་རྒྱས་པའི་ཆོས་འདི་ ཨ་ནི་ཤེས་ཡོན་གཏིང་ཟབ་ཅིག་དང་ཨ་ནི་ཅིག་ལྟ་གྲུབ་གཏིང་ཟབ་ཡོད་པ་ཅིག་དང་། ཨ་ནི་ཅིག་རིག་གཞུང་གཏིང་ཟབ་ཅིག་དང་བསླབ་བྱའི་སྡེ་ཚན་གྱི་ཐོག་ནས་གཏིང་ཟབ་ཅིག་དང་། ཨ་ནི་བསམ་བློའི་གི་ཚན་རིག་གཏིང་ཟབ་ཅིག་དང་། ཨ་ནི་དེ་འདྲའི་གི་ཆོས་དང་ཚན་རིག་དབར་གྱི་ཨ་ནི་ཅིག་འབྲེལ་ལམ་གྱི་ཟམ་པ་ལྟ་བུ་ཞིག་ཡིན་པ་དང་དེ་འདྲའི་གི་གནད་འགག་མང་པོ་ཅིག་ཡོད་རེད། ཨ་ནི་དེའི་སྒང་ལ་ནང་པ་ཞིག་གི་དེ་འདྲའི་ཅིག་གི་ངོས་ནས་བལྟས་ན་འཛམ་བུ་གླིང་གི་ད་གང་ལྟར་སུ་ཡིན་པ་ཡིན་ནའི་དོ་སྣང་སྤྲད་དགོས་ཡ་ཅིག་གི་གནད་འགག་ཅིག་འདུག་དེའི་སྒང་ལ་ནང་པ་ཅིག་གི་ངོས་ནས་སོ་སོའི་ནང་པ་སངས་རྒྱས་པའི་ཆོས་དེ་སོ་སོས་མ་ཤེས་པ་ཡིན་པ་ཡིན་ན་ཧ་ཅང་གི་ཐབས་སྐྱོ་པོ་ཅིག་ཆོས་དེ་བས་སོ་སོའི་ངོས་ནས་ཐོས་པ་དང་བསམ་པ་དང་སྒོམ་པ་ཨ་ནི་ཅིག་ཡག་པོ་ཅིག་གནང་དགོས་ཀྱི་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་ཅིག་རེད། ཨ་ནི་ཅིག་གི་ད་ལྷག་དོན་དུ་ད་དུས་རབས་21ལ་ཡ་སླེབས་ཚར་བ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ལ་ཡ་ད་ཅིག་རྨོངས་དད་རང་གཅིག་པུའི་ཐོག་ནས་འགྲོ་བ་ཡིན་ན་ཧ་ཅང་གི་རྗེས་ལུས་ཅིག་དང་ཨ་ནི་ད་ཅིག་མ་འགྲིག་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སངས་རྒྱས་ཀྱི་ཆོས་ཁོ་རང་རྩ་བའི་ཤེས་རབ་ལ་བརྟེན་པའི་ཆོས་ཚུལ་ཅིག་ཡིན་པ་ཡིན་དུས། དུས་རབས་21པའི་ནང་པས་མཚོན་པའི་གང་ལྟར་ནང་པ་ཞིག་གི་ངོས་ནས་སངས་རྒྱས་ཀྱི་ཆོས་དེ་ཤེས་རབ་ཀྱི་ཐོག་ནས་ཤེས་ཐུབ་པ་ཅིག་གི་ཐོག་ནས་ཐོས་བསམ་སྒོམ་གསུམ་བྱེད་ཡ་ཧ་ཅང་གལ་ཆེན་པོ་རེད། དེ་འདྲའི་གི་གནད་འགག་མང་པོ་ཅིག་ལ་བརྟེན་ནས་ཨ་ནི་ནང་ཆོས་ཀྱི་ལས་རིམ་འདུག་སེ་འགོ་བཙུགས་པ་རེད་བསམ་གྱི་ཡོད་ལགས། ལགས་སོ་དགེ་བཤེས་ལགས། ད་ལྟ་གོང་དུ་གསུངས་བཞིན་ད་ཅིག་རྣམ་པ་ཚོའི་ལས་རིམ་འགོ་འཛུགས་ཞུ་ཡས་ཀྱི་ད་དམིགས་ཡུལ་གཙོ་བོ་འདྲ་པོ་དེ་ད་དཔེར་ན་ད་ལྟ་ཅིག་འཚར་ལོངས་བྱེད་བཞིན་པའི་བོད་པ་ན་གཞོན་ཚོ་ལ་ཡ་ད་དུས་རབས་21པའི་ནང་པ་ཅིག་བཟོ་ཐུབ་ཡས་ལ་ཡ་ཁོ་ཅིག་ནང་ཆོས་ལ་ཡ་ཅིག་སོ་སོའི་གི་ད་དད་པ་ཡིད་ཆེས་ཙམ་མ་ཡིན་པ་ནང་ཆོས་ཀྱི་གནད་དོན་འདི་རྟོགས་ཐུབ་ཡས་ལ་ཡ་ད་གཙོ་བོ་དགོངས་པ་བཞེས་ནས་ད་རྣམ་པ་ཚོས་དེ་ལས་རིམ་འགོ་འཛུགས་གནང་ཡོད་གསུངས་པ་རེད། ད་ད་ལྟ་རྣམ་པ་ཚོའི་ལས་རིམ་བསྐྱང་ས་འདི་གའི་འདི་མང་ཆེ་ཅིག་སོ་སོ་སློབ་གྲྭའི་ནང་ལས་ཐོག་མ་ནས་དཔེར་ན་ད་ཅིག་ནང་ཆོས་ཀྱི་ངོ་སྤྲོད་དང་གཞི་རིམ་གྱི་ད་གཞི་ལམ་འབྲས་གསུམ་ལ་སོགས་པ་འདི་འདྲ་ག་ལ་གང་འཚམ་ཅིག་སློབ་སྦྱོང་བྱས་མྱོང་མཁན་དང་ཅིག་ག་ལ་གང་འཚམ་ཤེས་ཡོད་པ་དེ་འདྲའི་ཕལ་ཆེར་ཡིན་པ་རེད། དཔེར་ན་ཆ་བཞག་ན་ད་ལོ་ཡིན་ན་རྣམ་པ་ཚོ་ལེགས་བཤད་བློ་གསལ་མིག་འབྱེད་འདུག་བྱས་ཟབ་ཁྲིད་གནང་བ་རེད། ལེགས་བཤད་བློ་གསལ་མིག་འབྱེད་འདི་སློབ་གྲྭ་ཁག་གི་ནང་ལ་ཡང་སློབ་ཚན་ནང་ལ་ཡོད་པ་ཅིག་རེད། དེ་འདྲའི་རྩ་ནས་ཅིག་ད་ལྟ་བར་དུ་རྣམ་པ་ཚོའི་ལས་རིམ་འདི་གའི་འདི་གོ་སྒྲིག་གནང་བ་འདི་གིས་ཅིག་བོད་པ་ན་གཞོན་ཚོ་བསམ་བློའི་ནང་ལ་ཡང་ནང་ཆོས་ལ་ཡང་སློབ་གཉེར་བྱས། སློབ་གཉེར་བྱས་པ་འདི་གིས་སོ་སོའི་གི་རྒྱུད་ལ་ཡང་ད་ཅིག་རྟོགས་ཐུབ་ཡ་རྟོགས་པའི་ཐོག་ནས་ཉམས་ལེན་བྱས་དེ་འདྲ་ལ་ཡང་ཕན་ཐོགས་དང་དགེ་མཚན་དེ་ཁ་ཕྱོགས་ག་འདྲས་ཅིག་ག་ལ་ཡང་འགྲོ་དགོས་པའི་རྣམ་པ་ཚོས་ངོས་འཛིན་གནང་གི་ཡོད་ན། ད་སྤྱིར་བཏང་ད་ལྟ་འདི་རྡ་རམ་ས་ལ་རང་ལ་ཡ་ད་ནང་ཆོས་ངོ་སྤྲོད་ཚོགས་པ་འདི་བཙུགས་ནས་ནང་ཆོས་མི་མང་ལ་ཡ་ཁྲིད་ཡ་ཅིག་ཡོད་རེད། དེ་ནང་ལ་ཡ་ད་ནང་ཆོས་ཀྱི་ད་ག་རེ་ཞུ་དགོས་རེད་པས། ད་ཤེས་ཚད་དང་པོ་ནས་ཡོད་མཁན་དང་ཡང་དང་པོ་ནས་མེད་མཁན་ཅི་རིགས་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་ཅིག་བོད་རིགས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་གི་ལས་རིམ་ཅིག་ཡང་དམིགས་བསལ་ཅིག་ཡོད་རེད། ད་དེའི་གཙོ་བོ་ཨ་ནི་སློབ་གྲྭ་ཁག་གི་སློབ་ཕྲུག་གཙོ་བོར་བྱས་པའི་ཨ་ནི་བོད་པའི་ན་གཞོན་རེད། དེ་ནང་བཞིན་ནང་པ་སངས་རྒྱས་པ་གང་ལྟར་ན་གཞོན་གྱི་ཆེད་དུ་རེད། དེ་ནང་ལ་ཡ་ད་ནང་ཆོས་ཀྱི་གཞི་རིམ་པ་འདྲ་ཅིག་ཏུ་དྲན་བསྡད་ཀྱི་འདུག་གང་ལྟར་ད་ལྟ་བར་དུ་ལས་རིམ་འདི་གས་འགྲོ་བ་འདི་གི་ཐོག་ནས་དངོས་གནས་དྲང་གནས་བོད་པའི་སྤྱི་ཚོགས་ཀྱིས་མཚོན་པའི་གང་ལྟར་ནང་པ་མང་པོ་ཅིག་དང་ལྷག་པར་ནང་པའི་གཞོན་སྐྱེས་མང་པོ་ཅིག་ལ་ཡ་ནང་པ་སངས་རྒྱས་པའི་ཆོས་ལ་ཡ་སློབ་སྦྱོང་བྱེད་དགོས་པའི་བསམ་ཚུལ་ཟེར་ན་ཡང་འདྲ་བྱེད་ཡ་དེ་གནད་འགག་ཆེན་པོ་ཡིན་པ་ཅིག་ཤེས་ཐུབ་པ་ཅིག་དང་དེའི་ཐོག་ནས་ཨ་ནི་གང་ཐུབ་ཀྱིས་ཐོས་བསམ་སྒོམ་གསུམ་བྱེད་མཁན་ཇེ་མང་ཇེ་མང་དུ་ཕར་འགྲོ་གི་འདུག་བསམ་པ་ཅིག་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་ལགས། ལགས་སེ། དེ་ནས་ཚེ་དབང་ཕུན་ཚོགས་ལགས། ད་ཚེ་དབང་ཕུན་ཚོགས་ལགས་རྣམ་པ་ཚོས་ཀྱི་གོ་སྒྲིག་གནང་ས་དེ་གནས་སྟངས་དང་ཅིག་ཁོར་ཡུག་ཕལ་ཆེར་རྡ་རམ་ས་ལ་ད་ལྟ་དགེ་བཤེས་ལགས་ཁོ་རང་ཚོ་གོ་སྒྲིག་གནང་ས་དེ་དང་ཏོག་ཙམ་མ་འདྲ་ཆགས་བསྡད་ཡོད་རེད། འདི་ད་བྱང་ཨ་མི་རི་ཀའི་ནང་ལ་ཡོད་པའི་ད་ཅིག་ག་ད་ཅིག་ཕྱི་རྒྱལ་གྱི་སློབ་གྲྭ་ནང་འགྲོ་བཞིན་པའི་ད་ཅིག་བོད་ཕྲུག་ཚོ་ལ་ཡ་དེ་ངོ་སྤྲོད་གནང་དུས་ཙང་ནས་རྣམ་པ་ཚོས་དེ་ལས་རིམ་དེ་དགོས་པ་རྒྱུ་མཚན་དམིགས་ཡུལ་ག་རེ་ཐོག་ནས་འགོ་འཛུགས་གནང་ཡོད་རེད། དེའི་གི་ལས་རིམ་ནང་ལ་ཡ་སྒྲོམ་གཞི་དང་དེ་གའི་དེ་རྡ་རམ་ས་ལ་དང་མ་འདྲ་ཅིག་ག་འདྲ་ཅིག་ཡོད་པ་ཡིན་ན། ད་གཙོ་བོ་ད་ལྟ་དེ་རྣམ་རྒྱལ་ལགས་ད་ལྟ་དེའི་གོང་དུ་གསུངས་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་སྔ་རྗེས་ད་བོད་པའི་ན་གཞོན་ཚོ་གི་སོ་སོའི་གི་ཆོས་དང་རིག་གཞུང་མི་རིགས་ཀྱི་གོམས་གཤིས་ལྷག་པར་དུ་ད་ནང་ཆོས་ཀྱི་སྐོར་ལ་ཡང་དོ་སྣང་བྱེད་དགོས་པའི་བཀའ་སློབ་སྔ་རྗེས་ཕེབས་ཡོད་རེད། ལྷག་པར་དུ་ད་ལྟ་དཔེར་ན་ནིའུ་ཡོག་ཁུལ་ལ་ཆ་བཞག་པ་ཡིན་ན་དེ་སྔ་2007ལ་ཡང་ད་ལྟ་མཐོ་རིམ་སློབ་གྲྭའི་གི་སློབ་ཕྲུག་ཚོ་གི་ཚོགས་འདུའི་སྐབས་ལ་རེད། དེའི་རྗེས་ལ་ཡང་ད་2009ལ་ཡང་ད་ལྟ་ན་གཞོན་ཁེ་ལས་པའི་གི་བོད་རིགས་ན་གཞོན་ཁེ་ལས་པའི་གི་ཚོགས་འདུའི་ཐོག་ལ་རེད། དེ་འདྲའི་གི་ཐོག་ནས་བཀའ་སློབ་སྔ་རྗེས་ཕེབས་ཡོད་རེད། ཕྱོགས་གཞན་དག་ཅིག་ནས་ད་ང་རང་ཚོ་བོད་པ་ཅིག་ཡིན་པའི་གི་ཆ་ནས་ ཨ་ནི་གཅིག་བོད་པའི་གནད་དོན་བཤད་ཡ་ལ་སོ་སོ་སྒེར་གཅིག་གི་ངོས་ནས་སོ་སོའི་ལོ་རྒྱུས་ཤེས་དགོས་ཀྱི་རེད། ལོ་རྒྱུས་ཤེས་པ་ལ་ཡ་ཨ་ནི་སོ་སོའི་རིག་གཞུང་ངོ་འཕྲོད་དགོས་ཀྱི་རེད། ད་སོ་སོའི་རིག་གཞུང་ངོ་འཕྲོད་དགོས་ཡ་ལ་ངོ་འཕྲོད་ཡ་གི་ཆེད་དུ་ལ་ཡ་ཨ་ནི་ད་ལྟ་ང་ཚོའི་བོད་པའི་གནས་སྟངས་ལ་ཆ་བཞག་པ་ཡིན་ན་ནང་ཆོས་ངོ་འཕྲོད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད། དེ་འདྲའི་གི་ཐོག་ནས་ད་ང་ཚོའི་གི་ལས་རིམ་བང་སྒྲིག་སྟེ་སྒྲིག་ཡས་ཀྱི་དམིགས་ཡུལ་གཅིག་ད་འདི་འདྲ་འདྲ་བོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ཡང་ལས་རིམ་བང་སྒྲིག་ཕྱོགས་ལ་ཡ་ད་ལྟ་ཁོར་ཡུག་མ་འདྲ་བ་ཡིན་པའི་གི་ཆ་ནས་ད་ང་ཚོའི་གི་ད་ལྟའི་བར་དུ་ཉམས་མྱོང་གི་ཐོག་ནས་གནད་འགག་ཁ་ཤས་ཅིག་ཆགས་ཡོང་གི་འདུག་གཅིག་དེ་ད་ག་རེ་ད་ལྟ་ད་ནང་ཆོས་ཀྱི་ཐོག་ལ་ཡ་གཞོན་སྐྱེས་ཚོ་གི་དོ་སྣང་སླེབས་ཐུབ་ཡ་དེ་རྒྱུ་མཚན་ལྡན་པའི་གི་ཐོག་རྒྱུ་མཚན་ཤེས་པའི་གི་ཐོག་ནས་ད་ནང་ཆོས་ཀྱི་ཐོག་ལ་ཡ་དོ་སྣང་དང་དད་པ་སླེབས་ཐུབ་ཡ་ཅིག་གལ་ཆེན་པོ་ཡིན་དུས་ག་ལ་ཡ་ཁོ་ནང་ཆོས་ཀྱི་སྙིང་བཅུད་ག་རེ་ཡིན་པ་དེ་ཆ་ཚང་ངོ་སྤྲོད་མཐིལ་གསལ་པོ་ཞིག་བྱེད་ཐུབ་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གཉིས་པ་དེ་འདས་པའི་གི་ཉམས་མྱོང་གི་ཆ་ནས་ནང་ཆོས་ངོ་སྤྲོད་གནང་མཁན་རང་དེ་ད་གཞོན་སྐྱེས་ཚོ་གི་བསམ་བློའི་གནས་ཚད་དང་ཏག་ཏག་ཚོད་ལོན་ཐུབ་མཁན་གྱི་ཅིག་བྱས་ནས་དེ་ཡག་པོ་ཞེ་པོ་ཅིག་དགོས་ཡ་དེ་གལ་ཅིག་ཆགས་ཡོང་གི་འདུག་ཨ་ནི་གསུམ་པ་དེ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཆ་བཞག་པ་ཡིན་ན་ད་གཞོན་སྐྱེས་ཚོ་གཞི་རྩའི་གི་བོད་སྐད་དང་འདི་ཚོའི་ཐོག་ལ་ཡ་ད་སྦྱངས་པ་དང་འདི་འདྲ་ཅིག་ཡོད་རེད་དེ། ཡིན་ནའི་མང་པོ་ཅིག་གིས་ཡང་ཆོས་ཀྱི་གནད་དོན་དང་འདི་ཚོའི་སྐོར་ལ་ཡ་ད་ཅིག་བོད་སྐད་ནང་ལོགས་ལ་ཡ་བགྲོ་གླེང་བྱེད་པའི་སྐབས་ལ་ཡ་ཐ་སྙད་མ་འདང་བ་བྱས་ནས་ཨ་ནི་ཡང་གོ་དོན་མ་རྟོགས་པ་བྱས་ནས་དཀའ་ངལ་ཅིག་འཕྲད་ཡོང་དུས་སྐབས་ལ་ཨ་ནི་ཡང་ཅིག་ཨིན་ཇིའི་སྐད་རང་ལ་ཡ་བེད་སྤྱོད་བྱས་ནས་ཨ་ནི་དེ་ཅིག་བྱེད་དགོས། ཨ་ནི་གསུམ་པ་དེ་ད་བཞི་པ་དེ་གལ་ཆེ་ཤོས་དེ་ཁོར་ཡུག་དེ་རེད་བསམ་གྱི་འདུག་ཁོར་ཡུག་དེ་ད་གྲོང་ཁྱེར་གྱི་ཁོར་ཡུག་འདྲ་བོ་ཅིག་ནང་ལོགས་ལ་ཡ་ད་ཟང་ངེ་ཟིང་ངེ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་བགྲོ་གླེང་དང་འདི་འདྲའི་གི་འཛིན་གྲྭ་ཚོགས་ཡ་གི་དེ་བྱས་པ་ཡིན་ན་གནད་འཕིགས་པོ་ཅིག་ཡོང་གི་མེད་པ་ཡིན་ཙང་དཔེར་ན་ད་ང་རང་འདི་ནིའུ་ཡོག་ཆ་བཞག་པ་ཡིན་ན་འདས་པའི་གི་ད་ལོ་གཉིས་ཀྱི་རིང་སྒང་ལ་ཡ་ད་ལྟ་གྷེ་རི་སོན་ལ་ཡ་དམིགས་བསལ་གྱི་ཚོགས་དགོས་ཡ་དེ་གནས་དེ་དབེན་པོ་བྱས་ནས་ཨ་ནི་ཅིག་ཕ་གའི་ནང་ལོགས་ལ་བསམ་བློ་ཆ་ཚང་ལོག་ཨ་ནི་དེ་ཟབ་སྦྱོང་རང་ལ་ཡ་ད་ཞུགས་ཐུབ་པའི་གི་ད་དེ་ཁོར་ཡུག་ཅིག་བསྐྲུན་ཐུབ་པའི་དེ་འདྲའི་གི་ད་ཆ་རྐྱེན་ཁ་ཤས་ཅིག་འཛོམས་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། དེ་ནས་ཚེ་དབང་ལགས་ད་ད་ལྟ་ཅིག་2007ནས་རྣམ་པ་ཚོ་ལས་རིམ་འདི་འགོ་བཙུགས་པ་རེད། ད་ད་རིང་ཡིན་ན་གཟའ་འཁོར་སྔོན་མ་ད་ཉེ་ཆར་རང་ཅིག་གི་རྣམ་པ་ཚོ་ལས་རིམ་ཅིག་མཇུག་སྒྲིལ་ཚར་རེད། ད་དུས་ཚོད་ནང་ལ་སློབ་ཕྲུག་གཞོན་པ་ད་མཐོ་རིམ་སློབ་གྲྭ་ཁག་ལ་སྐྱོད་བཞིན་པའི་སློབ་ཕྲུག་ཡིན་དུས་ཙང་ནས། གཅིག་ན་དེ་སྔ་ནང་ཆོས་རྩ་བ་ཉིད་ནས་སློབ་སྦྱོང་བྱེད་མྱོང་མེད་མཁན་དེ་འདྲའི་སླེབས་ཡོད་ཀྱི་རེད། གཅིག་ན་ནང་ཆོས་ཐ་རེ་ཐོ་རེ་ཏོག་ཙམ་གོ་མྱོང་ཡོད་པ་དེ་འདྲ་སླེབས་ཡོད་ཀྱི་རེད། ཁོ་རང་ཚོ་དེ་ལ་ཡ་འབྱོར་ཚར་བའི་རྗེས་ལ་ཡ་འདིའི་ཉམས་མྱོང་གི་བརྒྱུད་ནས་ཅིག་ནང་ཆོས་སློབ་གཉེར་བྱེད་དགོས་གལ་ཆེན་པོ་ཡིན་པ་དང་། འདི་སློབ་གཉེར་བྱེད་མ་ཐུབ་པ་ཡིན་ན་སོ་སོའི་མི་ཚེའི་སྐྱེལ་སྟངས་ཡིན་ནའི་རེད། སོ་སོའི་རིག་གཞུང་ཅིག་གཅེས་འཛིན་བྱེད་ཡས་ཡིན་ནའི་རེད། དེ་འདྲའི་ཐོག་ལ་གྱོང་ཡོད་པ་དེ་འདྲའི་ངོས་འཛིན་དང་ཁོ་ཚོ་ཅིག་སློབ་ཕྲུག་ཡོང་མཁན་ཚོའི་ངོས་ནས་ཅིག་ཁོ་རང་ཚོའི་ཉམས་མྱོང་དེ་ག་རེ་ཅིག་གསུང་གི་འདུག་འདས་པའི་གི་ད་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་བལྟས་པ་ཡིན་ན། སྤྱི་བཏང་གི་ད་ལྟ་ཅིག་ད་ཨ་མི་རི་ཀའི་ནང་ལ་ཆ་བཞག་པ་ཡིན་ན་ལོ་གཞོན་པའི་ནང་ལོགས་ལ་ཡ། སྤྱི་བཏང་བོད་པའི་རིག་གཞུང་དང་སྐད་ཡིག་ཡུལ་གོམས་གཤིས་ལུགས་དེ་ཚོ་ལ་ཡ་དོ་སྣང་གསར་པ་ཅིག་སླེབས་པ་ནང་བཞིན་གྱི་ནང་ཆོས་ཀྱི་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་ཅིག་སླེབས་བཞག་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། ལོ་གསུམ་གྱི་སྔོན་ལ་ཡང་ང་ཚོའི་གི་ནང་ཆོས་ཟབ་སྦྱོང་གོ་སྒྲིག་བྱས་པའི་སྐབས་ལ་ཡང་ད་ཅིག་མཐོ་རིམ་སློབ་གྲྭ་རེད། འབྲིང་རིམ་སློབ་གྲྭ་རེད། དེ་ནི་ད་སློབ་ཕྲུག་ཕལ་ཆེར་50 60ཅིག་སླེབས་ཡོད་རེད། ཨ་ནི་ཟླ་ཉིན་ད་མཐོ་རིམ་སློབ་གྲྭ་གཅིག་པོ་ལ་ཡང་དམིགས་ནས་བྱས་པ་རེད། ཟླ་ཉིན་སློབ་ཕྲུག་60། ད་ད་ལོ་ཆ་བཞག་པ་ཡིན་ན། ཐོག་མར་ད་ལྟ་དེ་ཅིག་གནས་སྐབས་ལ་ཡང་འཛུལ་ཞུགས་གནང་ཡ་གི་འདོད་པ་ཡོད་སྐྱོ་དེ་འདྲ་མི་ད་ཁོ་ཚོ་སློབ་ཕྲུག་135ཙམ་ཅིག་གནང་སོང་། ཨ་ནི་མཐའ་མ་ད་ག་རེ་ཟེར་ཡང་འགའ་ཤས་ལས་ཀ་རྐྱེན་བྱས་པ། འགའ་ཤས་ས་ཐག་རིང་པོ་བྱས་ཡང་ཅིག་ཡོང་མ་ཐུབ་པས། ད་བྱས་ནས་མཐའ་མ་དེ་ལ་ཡོང་མཁན་དེ་100ལྷག་ཙམ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་དེ་འདྲའི་གི་གྲངས་འབོར་གི་ཆ་ནས་བྱས་པ་ཡིན་ན་ཅིག་དོ་སྣང་གསར་པ་ཅིག་སླེབས་ཀྱི་ཡོད་པ་དང་། ཨ་ནི་ཡང་སླེབས་ཚར་ནས། ཨ་ནི་ཅིག་ཡ་གའི་དུས་ཚོད་བཏང་སྟངས། དེ་ག་ནང་བཞིན་གྱི་ཅིག་འཛིན་གྲྭ་གྲོལ་བའི་གི་ཚོགས་ལ་དེ་ཡང་ཅིག་ནང་ཆོས་ངོ་སྤྲོད་གནང་མཁན་གྱི་ད་ལྟ་དཔེར་ན་དགེ་བཤེས་ལགས་རྣམ་པ་ཚོ་མཉམ་དུ་ལ་དུས་ཚོད་བསྐྱལ། ཨ་ནི་དེ་ག་ནང་བཞིན་དེའི་རྗེས་ལ་ཡ་ད་ལྟ་དཔེ་དེབ་ཀློག་ཡ་ལ་ཡ་དབྱིངས་འཛུལ་མཁན་དེ་ཚོའི་གྲས་དེ་ཧ་ཅང་གི་མང་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ཨ་ནི་འདིའི་ཐོག་ལ་ཡིན་ནའི་མ་འོངས་པ་ལ་ཡ་ཟབ་སྦྱོང་འདི་ཚོའི་རིགས་དེ་གཅིག་ནས་མང་ང་དུས་ཚོད་མང་ང་ག་རེ་ཟེར་ད་ཏོག་ཙམ་མང་ཙམ་ཅིག་ཚོགས་ཐུབ་པའི་གི་འབད་བརྩོན་བྱེད་དགོས་འདུག་ཟེར་འདུག་ཨ་ནི་དུས་ཚོད་ཀྱི་ཆ་ནས་ཡིན་ནའི་ཏོག་ཙམ་རིང་ང་དགོས་འདུག་ཟེར་གི་བསམ་འཆར་མང་དུ་ཡོང་བསྡད་འདུག་ལགས་ལགས་སོ། དེ་ནས་དགེ་བཤེས་ལགས། ད་རྣམ་པ་ཚོའི་ལས་རིམ་འདི་དབུ་འཛུགས་གནང་ནས་རྒྱུན་རིང་པོ་ཕེབས་པ་རེད། འདི་ཐོག་ནས་ཉམས་མྱོང་རེད། དེ་འདྲའི་ཐོག་ནས་ཅིག་ཞུས་པ་ཡིན་ན་ད་ཁོ་ ཅིག་གི་ཕ་གི་ག་རེ་ཟེར་དགོས་རེད། རྡ་རམ་ས་ལ་དང་འདི་ཙམ་མ་ཡིན་པ་ད་བོད་ཕྱི་ནང་གཉིས་ཀྱི་ནང་ལ་ཡ་ད་དེ་རིང་ཁ་སང་ན་གཞོན་མང་པོ་ཅིག་འཚར་ལོངས་བྱེད་བཞིན་པ་འདི་ཚོ་ཡིན་ནའི་ནང་ཆོས་འདི་སོ་སོའི་གི་རིག་གཞུང་ཅིག་ཡིན་པ་དང་དེ་འདྲའི་གི་ཐོག་ནས་སློབ་སྦྱོང་བྱེད་ཀྱི་གནད་འགག་ཆགས་བསྡད་ཡོད་དུས་ཙང་ནས་ཅིག་རྒྱུན་དུ་ནས་ནང་ཆོས་སློབ་གཉེར་བྱེད་ཡས་ཀྱི་ཐབས་ཚུལ་ཡག་ཤོས་རབ་དང་དགེ་བཤེས་ལགས་ཉམས་མྱོང་ཐེབས་ན་ཅིག་སློབ་སྦྱོང་བྱེད་སྟངས་ཀྱི་ཐབས་ལམ་ཡག་ཤོས་དེ་ག་འདྲ་ཅིག་ངོས་འཛིན་གནང་ནས་མང་ཚོགས་ཀྱིས་དོ་སྣང་བྱེད་དགོས་ཅིག་དགོངས་པ་བཞེས་གནང་གི་ཡོད་ན། ད་འདི་ཅིག་གིས་ད་ཨ་ལས་ངས་ལ་ཡ། ད་རྡ་རམ་ས་ལ་ལ་ཡ་ནང་ཆོས་ངོ་སྤྲོད་ཨ་ནི་ཅིག་གི་ཚོགས་པ་བཙུགས་ནས་ཨ་ནི་ལས་རིམ་འགོ་བཙུགས་ཡ་དེ་ད་2005་དེ་འདྲ་ཅིག་ནས་ཨ་ནི་འགོ་བཙུགས་པ་རེད། ད་དེ་ནང་ལ་ཡ་ད་ཐོག་མར་ང་ཚོའི་དེ་ལས་རིམ་དེ་བརྩམས་པའི་སྐབས་དུས་དེ་ཕལ་ཆེར་མི་30 40་དེ་འདྲའི་ཅིག་དང་ཨ་ནི་དེ་ཡང་ད་ཅིག་གི་ཚེས་བཟང་ཅིག་དང་བསྟུན་ནས་བྱས་ནས་ད་སྐྱབས་འགྲོ་ངོ་སྤྲོད་བྱེད་ཡ་དེ་འདྲའི་ཅིག་བྱས་པ་རེད། དེ་ནས་རིམ་པས་རིམ་པས་ནང་ཆོས་ངོ་སྤྲོད་དེ་འཆར་གཞི་བཀོད་པ་ནང་བཞིན་བྱས་ནས་རིམ་པས་རིམ་པས་མར་འགྲོ་ཡོང་དུས་ཕལ་ཆེར་ལོ་གཅིག་ཡས་མས་དེ་འདྲས་གཅིག་ནས་མི་ཨ་ནི་80 90་དེ་འདྲའི་ཕེབས་ཡ་འདྲ་པོ་ཆགས་སོང་། དེ་ནས་ལོ་གཅིག་དང་ཕྱེད་ཀ་གཉིས་དེའི་ནང་ལ་ཡ་ཨ་ནི་མི་120 130 40་དེ་འདྲས་ཅིག་ཕེབས་ཡ་བྱས། དེ་ནས་ཕལ་ཆེར་ད་2007་དེ་འདྲས་གཅིག་ནས་ཨ་ནི་ད་མི་200 250 ད་300་ཡས་མས་དེ་འདྲས་ཅིག་ད་ཕེབས་ཡ་འདྲ་བོ་འདུག་སེ་ཆགས་པ་རེད། འདུག་ཡིན་དུས་ཅིག་ནང་ཆོས་ལ་ཡ་དོ་སྣང་སྤྲད་མཁན་དང་ནང་ཆོས་ལ་ཡ་ད་དབྱིངས་རེ་བྱས་ནས་དངོས་གནས་དྲང་གནས་གལ་ཆེན་པོ་ཅིག་བརྩིས། ཨ་ནི་དེ་འདྲས་ཅིག་གི་ཐོག་ནས་སློབ་སྦྱོང་གནང་མཁན་ལོ་རེ་ནས་མང་དུ་འགྲོ་གི་འདུག་ད་དེ་འདྲས་ཀྱི་ཐོག་ནས་ད་ཐོག་མར་ཁྲིད་པ་ནས་བཟུང་སྟེ་ད་ལྟའི་བར་དུ་ཉམས་མྱོང་འདྲ་ཅིག་གི་ཐོག་ནས་མར་བལྟས་པ་ཡིན་པ་ཡིན་ན། ད་ཕལ་ཆེར་ད་ནང་ཆོས་ཕར་སློབ་ཁྲིད་བྱེད་སྟངས་དེ་ལ་སྤྱིར་བཏང་ང་རང་ངོས་ནས་ཨ་ནི་ཐབས་ལམ་མང་པོ་ཅིག་མཐོང་བསྡད་ཀྱི་འདུག་སྲོལ་རྒྱུན་གྱི་ཨ་ནི་ཕ་གི་གནའ་སྔ་མོའི་འགྲོ་སྟངས་ཀྱི་ད་ནང་ཆོས་ངོ་སྤྲོད་བྱེད་ཡས་ཀྱི་ཐབས་ལམ་དང་། ཡང་དེང་རབས་ཀྱི་ད་ཡང་ཅིག་བསམ་བློ་གསར་པའི་ཐོག་ནས་ཡང་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་ཐབས་ལམ་དེ་འདྲའི་མང་པོ་ཅིག་མཐོང་བསྡད་ཀྱི་འདུག་ད་ད་ལྟ་ང་ཚོའི་ད་ལྟ་གཙོ་བོ་འདི་ཨ་ནི་གནའ་སྔ་མོའི་སྲོལ་རྒྱུན་གྱི་ནང་ཆོས་ངོ་སྤྲོད་བྱེད་ཐབས་ཀྱི་ཐབས་ལམ་འདི་གཞི་རིམ་ལ་ཡོད་པ་བྱས། དེའི་སྒང་ལ་ཡ་ད་གང་ཐུབ་ཅི་ཐུབ་ཀྱིས་ད་ཅིག་ཆ་རྐྱེན་འཛོམས་པ་ལ་སོགས་པ་ག་རེ་བྱུང་བ་ཡིན་ན་ད་རིམ་པས་རིམ་པས་དེ་ནས་ང་རང་ཚོ་ཐབས་ལམ་གསར་པ་ག་ཚོད་སྣོན་པ་བརྒྱབ་ཐུབ་ན་བརྒྱབ་ཡ་ཅིག་གི་འདུག་ཟེར་གྱི་ཡིན། ད་ད་ལྟའི་ཆ་ལ་ཡ་ད་ཡག་ཤོས་དེ་ག་རེ་རེད་འདུག་ལབ་ན་ནང་ཆོས་ངོ་སྤྲོད་ཟེར་ཡ་དེ་ཡག་ཤོས་དེ་ནང་ཆོས་ཀྱི་ཐོག་ལ་ཡ་འགྲེལ་བཤད་དེ་སྤུས་དག་པོ་ཞེ་པོ་ཅིག་དགོས་ཡ་དེ་གལ་ཆེ་ཤོས་ཅིག་མཐོང་བསྡད་ཀྱི་འདུག་ད་འགྲེལ་བཤད་རྒྱབ་པའི་ཁ་ཐུག་དེ་ལ་ཡང་ནང་ཆོས་ཀྱི་དཔེར་ན་ཆ་བཞག་པ་ཡིན་ན་ཚིག་གི་འགྲེལ་པའི་འགྲེལ་བཤད་ཡང་ཡོང་གི་འདུག་ཡང་དོན་གྱི་འགྲེལ་པའི་འགྲེལ་བཤད་ཡོང་གི་འདུག་ཡང་དཀའ་བའི་གནས་ཀྱི་འགྲེལ་བཤད་ཡོང་གི་འདུག་ཡང་དོགས་སློང་གི་ཚུལ་དུ་བྱས་ནས་ཡང་ཅིག་གི་ད་གང་ལྟར་ཅིག་གི་འགྲེལ་བཤད་ཡོང་གི་འདུག་གང་ལྟར་ནང་ཆོས་འདི་ཕར་འགྲེལ་བཤད་དེ་ཡག་པོ་ཅིག་མ་བྱུང་བ་ཡིན་ན་ནང་ཆོས་ངོ་སྤྲོད་དེ་སྤུས་དག་པོ་ཅིག་ཡོང་གི་མི་འདུག་ནང་ཆོས་ངོ་སྤྲོད་དེ་ཅིག་བྱས་པའི་སྐབས་ལ་ཡ་འགྲེལ་བཤད་དེ་ག་ཚོད་ཀྱི་སྤུས་དག་པོ་ཅིག་བྱུང་བ་ཡིན་ན་ནང་ཆོས་ངོ་སྤྲོད་དེ་ཡག་ཤོས་ཅིག་དེ་ཡིན་དུས་ང་རང་གི་ད་ལྟའི་ཆ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་ཨ་ནི་ཅིག་ཚིག་གི་བཤད་པ་དང་དོན་གྱི་བཤད་པ་དང་དཀའ་བའི་བཤད་པ་དང་ཨ་ནི་གནད་འགག་ཚུར་ལྡོག་ཚུར་དྲིལ་ནས་དཔེར་ན་ཆ་ན་ནང་ཆོས་མར་ཅིག་བཤད་ཡོང་དུས་དང་པོ་མདོར་བསྟན་གྱི་ཚུལ་དུ་བྱས་ནས་འགྲེལ་བཤད་རྒྱག་ཡ། དེ་ནས་རྒྱས་པར་བྱས་ནས་འགྲེལ་བཤད་རྒྱག་ཡ། དེ་ནས་ཡང་ཚུར་སྙིང་པོ་ཚུར་བསྡུ་ནས་མར་འགྲེལ་བཤད་རྒྱག་ཡ། ཨ་ནི་དེ་མཐའ་མ་དེ་ལ་གང་ལྟར་འཁྱེར་ཡ་ཡོད་པ་ཅིག་ད་ད་རེས་སློབ་སྦྱོང་འདི་འདྲས་ཅིག་ཁྲིད་པ་རེད། ད་ཁྲིད་པ་འདི་གི་སྙིང་དོན་དེ་འདི་འདྲས་རེད། ད་འདི་སེམས་ལ་ཡ་ཉར་དགོས་རེད་ཟེར་ནས་འདུག་སེ་མར་བྱས། ཨ་ནི་འདིའི་སྒང་ལ་ཡ་དུས་ཚོད་ཕར་ཨ་ནི་ཡོད་པ་ཡིན་ན་ཨ་ནི་བགྲོ་གླེང་གི་ཐོག་ནས་ད་དུང་མ་གསལ་བ་དེ་གསལ་རུ་བཏང་ཡ། འོ་དེ་འདྲས་ཀྱི་ད་ཐབས་ལམ་དེ་གི་དེ་འདུག་བྱས་པ་རེད། ཡང་བར་དུ་བར་དུ་ལ་ཡང་ང་ཚོའི་ཡང་ལྟད་མོའི་ལམ་ནས་ཡང་ནང་ཆོས་ངོ་སྤྲོད་བྱེད་ཡ་འདྲ་པོ་དེ་འདྲས་ཅིག་གི་ང་ཚོས་ཀྱི་ད་ཅིག་ཐབས་ཤེས་དེ་འདྲས་བྱེད་ཡ་གི་བསམ་ཚུལ་དེ་འདྲས་ཅིག་སླེབས་བསྡད་ཀྱི་འདུག་ད་དཔེར་ན་ད་ལྟ་ང་ཚོ་དེ་རྡ་རམ་ས་ལ་ནང་ཆོས་ངོ་སྤྲོད་ཚོགས་པ་རང་ལ་ད་དེ་འདྲས་ཞེ་པོ་ཅིག་བྱུང་མ་སོང་སྟེ། ང་TCV་ལ་ཡ་ཕ་གིར་ད་ནང་ཆོས་ངོ་སྤྲོད་བྱེད་ག་འགྲོ་ཡོང་དུས་ཨ་ནི་དམའ་རིམ་གྱི་སློབ་ཕྲུག་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་སྟངས། འབྲིང་རིམ་གྱི་སློབ་ཕྲུག་ལ་བྱེད་སྟངས། ཏོག་ཙམ་ཡ་འཛིན་གྲྭ་རྒན་པ་དཔེར་ན་10་པ 11 12་ལ་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་འདྲས་ཀྱི་ཉམས་མྱོང་མང་པོ་ཅིག་བྱུང་ནས་གང་ལྟར་ནང་ཆོས་ངོ་སྤྲོད་བྱེད་ཐབས་ཀྱི་ཐབས་ཤེས་མང་པོ་ཞེ་པོ་ཅིག་ང་རང་འདུག་མཐོང་སོང་། ད་ཨ་ལས་ད་ལྟའི་ཆ་ལ་ཡ་ཡག་ཤོས་དེ་ད་གིན་ཞུས་པ་དེ་འགྲེལ་བཤད་ཡག་པོ་རྒྱག་ཡ་དེ་རེད་ཤག་དེ་འདྲའི་དགེ་བཤེས་ལགས། ད་སྤྱི་ཚོགས་ནང་ལ་ཡ་བསམ་ཚུལ་ཅིག་ག་རེ་ཡོང་དགོས་སོང་། ནང་ཆོས་སློབ་གཉེར་བྱེད་གར་འགྲོ་བ་ལ་ཡ་ད་ནང་ཆོས་ཀྱི་ཐ་སྙད་དེ་གས་དེ་མཐོ་དྲགས་པ་དང་དེ་འདྲའི་གི་ཐོག་ནས་གོ་རྟོགས་མ་ཐུབ་པ་དེ་འདྲའི་དཀའ་ངལ་གྱི་ཐོག་ནས་ད་ནང་ཆོས་སློབ་གཉེར་བྱེད་ལ་ཡ་ཡང་མཚམས་མཚམས་ལ་དབྱིངས་བརླག་འགྲོ་ཡ་དེ་འདྲའི་གི་དཀའ་ངལ་ཡོད་པ་དེ་འདྲའི་བཤད་སྲོལ་ཅིག་ཡོད་རེད། དེ་འདྲའི་དཀའ་ངལ་དེ་སེལ་ཐབས་རེད། ད་ནང་བཞིན་ནང་ཆོས་སློབ་སྦྱོང་བྱེད་མཁན་སློབ་མ་ཚོ་ངོས་ནས་ད་ལོ་གཞོན་པ་ཚོ་ངོས་ནས་ནང་ཆོས་ལ་སློབ་སྦྱོང་བྱེད་གར་འགྲོ་བའི་སྐབས་ལ་ཡ་ཅིག་སོ་སོའི་ངོས་ནས་ཐབས་ལམ་དང་སློབ་སྦྱོང་བྱེད་ཀྱི་འབད་བརྩོན་འདི་ག་འདྲས་ཅིག་བྱས་ན་ཨ་ནི་ད་ཅིག་དཀའ་ངལ་དེ་སེལ་ཐུབ་ཡས་དང་དངོས་གནས་ཅིག་ནང་ཆོས་ཀྱི་གོང་དུ་ད་དགེ་བཤེས་ལགས་གསུངས་པའི་གི་གནད་དོན་དེ་གས་རྟོགས་ཐུབ་ཡས་ལ་ཡ་དགེ་མཚན་ཡོང་གི་རེད་དགོངས་ཀྱི་འདུག། ལགས་འོང་། ད་འདི་ང་རང་གི་བསམ་ཚུལ་དེ་ད་བསམ་ཚུལ་རེད་ལ་ཉམས་མྱོང་བཅས་རེད། ང་ལ་འདི་འདྲས་ཟེར་མཁན་མང་པོ་བྱུང་སོང་། ད་དང་པོ་ཨ་ལས་གལ་ཆེ་བ་དེ་དཔེར་ན་ནང་ཆོས་སློབ་སྦྱོང་ཅིག་བྱེད་ཡོང་དུས་སྐད་རིགས་ག་རེ་ཐོག་ནས་བྱེད་ཀྱི་ཡིན་པ། བོད་པའི་སྐད་ཐོག་ནས་བྱེད་ཀྱི་ཡིན་པ། དབྱིན་ཇིའི་སྐད་ཐོག་ནས་བྱེད་ཀྱི་ཡིན་པ་འདི་དང་པོ་ཐག་ཆོད་དགོས་ཀྱི་འདུག་ད་དངོས་གནས་དྲང་གནས་ནང་ཆོས་དཔེ་གཏིང་ཟབ་པོ་ཅིག་བྱེད་ཀྱི་ཡིན་ན་བོད་པའི་སྐད་ཡིག་རང་གི་ཐོག་ནས་སྦྱང་ཐུབ་པ་ཡིན་ན་ཡག་ཤོས་དེ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གི་ངོས་ནས་སྐད་ཆ་བཤད་པ་ཡིན་ན་དང་པོ་ཉིད་ལ་བོད་པའི་སྐད་ཡིག་གི་རྨང་གཞི་བརྟན་པོ་བཟོ་ཡ་དེ་གནད་འགག་ཅིག་མཐོང་བསྡད་ཀྱི་འདུག་སྔོན་འགྲོ་བོད་པའི་སྐད་དང་ཡི་གེ་གི་འགྲོ་སྟངས་འདྲ་བོ་ཅིག་རྩ་བ་ཉིད་ནས་མེད་པས་ལམ་སང་དཔེ་ཆའི་སྒང་ནས་ནང་ཆོས་འགྲེལ་བཤད་ཅིག་དང་ནང་ཆོས་ཕར་སློབ་སྦྱོང་བྱེད་ཡོང་དུས་དེ་ནི་ཨ་ལས་དོན་དག་ཕར་བཞག་ནས་ཚིག་ཁོ་རང་གོ་མ་ཐུབ་པའི་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ནང་ཆོས་ཀྱི་ད་འགྲེལ་བཤད་དེ་མར་བརྒྱབ་ཡོང་དུས་སློབ་མ་ཚོ་གི་དེ་ནི་ཤེས་ཚད་ལ་དཔག་པའི་ད་དངོས་གནས་དྲང་གནས་བོད་པའི་སྐད་ཡིག་གི་གནས་ཚད་ཡག་པོ་རང་མེད་པ་ཡིན་ན། ཨ་ནི་ནང་ཆོས་ཀྱི་འགྲེལ་བཤད་དེ་ལ་ཚིག་གི་བཤད་པ་དང་དོན་གྱི་བཤད་པ་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་ཞེ་པོ་ཅིག་གལ། ཚིག་གི་བཤད་པ་དེ་གིས་ནང་ཆོས་ཀྱི་དོན་དག་ཤེས་ཡ་ལ་གང་འཚམ་གྱི་ཕན་ཐོགས་ཅིག་ད་ཆགས་ཐུབ་ཀྱི་འདུག་དེའི་སྒང་ལ་ཨ་ནི་དོན་གྱི་བཤད་པ་ཞིབ་ཚགས་པོ་ཅིག་རྒྱག་ཡོང་དུས་ཨ་ནི་ཕན་ཐོགས་དེ་དེ་བས་ཀྱང་ཨ་ནི་ཡག་ཏུ་འགྲོ་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་རྨང་གཞི་སྐད་ཡིག་དེ་ཨ་ནི་ཅིག་ཡག་པོ་བཟོ་ཡ་ཅིག་གནད་འགག་ཅིག་རེད་ཤག་བསམ་པ་འདྲ་ཅིག་དེ་དྲན་བསྡད་ཀྱི་འདུག་ལགས། དེ་ནས་ངས་འདི་རྣམ་པ་གཉིས་ཀ་ལ་བཀའ་འདྲི་ཞུ་འདོད་བྱུང་། དང་པོ་དེ་དགེ་བཤེས་ལགས་འདི་ཅིག་ལན་ཞིག་གནང་རོགས་གནང་། ད་བོད་ནང་ལ་ཡ་ཅིག་ད་ལྟའི་གནས་སྟངས་འདི་ལ་ཡ་ཅིག་ཆ་མཚོན་པ་ཡིན་ན། ད་དགོན་པ་གྲྭ་ཚང་ཁག་ནང་ལ་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱས། རྒྱལ་གཅེས་ཆོས་གཅེས་བྱས་ལག་ལེན་བཀལ་ནས་གང་ལྟར་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་སྐུར་འདེབས་ཞུ་བ་ལ་སོགས་པ་དང་། ད་གང་ལྟར་ནང་ཆོས་ཀྱི་སློབ་གཉེར་དེ་སྔའི་གི་ལམ་སྲོལ་ནང་བཞིན་སློབ་གཉེར་བྱེད་ཡས་ཀྱི་ཆ་རྐྱེན་དེ་ཨ་ལས་སྤྱིར་བཏང་མང་ཚོགས་ནང་ལ་ཕར་བཞག་ནས་གདན་ས་ཁག་ནང་ལ་ཡ་ད་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གནས་སྟངས་དེ་འདྲའི་ཅིག་འོག་ལ་ཡ་དཔེར་ན་ཅིག་ནང་ཆོས་སློབ་གཉེར་དེ་བོད་ནང་གི་ད་ཅིག་ལོ་གཞོན་པ་ཡིན་ནའི་རེད། ད་ཅིག་དགུང་ལོ་བགྲེས་པ་ཡིན་ན་དེ་ཚོའི་ངོས་ནས་ཐབས་ཤེས་ག་འདྲས་བསྟེན་ན་ཨ་ནི་ནང་ཆོས་སློབ་གཉེར་བྱེད་ཐུབ་ཡས་ཀྱི་གོ་སྐབས་ཡོང་གི་རེད་དགོངས་ཀྱི་ཡོད་ན། ལགས། ད་ཨ་ལས་ངས་ལས་ངེད་ཀྱི་འདི་ཅིག་ཞུ་སྙིང་འདོད་སོང་། སྤྱིར་བཏང་ང་ཚོ་ད་གང་ལྟར་ཤེས་དགོས་ཡ་གི་གནད་འགག་གཅིག་འདི། ད་ནང་ཆོས་ངོ་སྤྲོད་བྱེད་སྟངས་འདི་ལ་ང་རང་གིས་རིམ་པ་དྲུག་འདྲ་པོ་ཅིག་གིས་ད་རིམ་པ་དྲུག་ནས་བདུན་དེ་འདྲས་ཅིག་མཐོང་བསྡད་ཀྱི་འདུག་ད་དང་པོ་དེ་ཨ་ལས་དཔེར་ན་ཆ་བཞག་པ་ཡིན་ན། ཅིག་སྔ་མའི་སྲོལ་རྒྱུན་གྱི་ནང་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཅིག་ནང་ཆོས་དེ་ལ་ཡ་ད་གང་ལྟར་བཤད་ཁྲིད་དང་མྱོང་ཁྲིད་ལ་སོགས་པ་དེ་འདྲས་ཀྱི་ཐབས་ལམ་མང་པོ་ཅིག་གི་ཐོག་ནས་ནང་ཆོས་ངོ་སྤྲོད་བྱེད་ཡ་དང་འགྲེལ་བཤད་རྒྱག་ཡ་གཅིག་རེད་ཤག་ད་འདིའི་སྒང་ལ་ཡ་ཡང་ང་རང་ཚོའི་བོད་པའི་ན་གཞོན་གྱི་ནང་ལ་ལོ་ཧ་ཅང་གི་གཞོན་པ། དཔེར་ན་ཅིག་གིས་ད་ལོ་6་ནས་10་སོགས་འདྲ་པོ་དེ་འདྲའི་གི་དེ་ཚོ་ལ་ནང་ཆོས་འགྲེལ་བཤད་རྒྱག་ཡོང་དུས་སྒྲུང་དང་འབྲེལ་ནས་འགྲེལ་བཤད་རྒྱག་ཡ། དཔེར་ན་མདོ་ཅིག་གིས་བཅོམ་ལྡན་འདས་རང་གིས་པའི་ད་མདོ་མཛངས་བླུན་དང་ཨ་ནི་ཅིག་གིས་མདོ་སྡེ་ལས་བརྒྱ་པ་ལ་སོགས་པ་དེ་འདྲའི་དང་འགྲེལ་བཤད་དེ་སྦྲགས་ནས་ཡང་བཤད་ཡ། ད་ཡང་ཅིག་གིས་ལོ་གཞོན་པ་གཞོན་པ་རང་མ་ཡིན་མཁན་དེ་འདྲའི་ཅིག་གིས་ཅིག་བར་ལམ་གྱི་ད་ང་རང་ཚོ་དཔེར་ན་ལོ་10་ནས་ད་12 13་14་དེ་ཚོ་གྲས་དེ་ལ་ཡང་གློག་བརྙན་དེ་འདྲའི་གི་ནང་ལ་ཡ་ད་དཔེར་ན་སྟོན་པའི་རྣམ་ཐར་ཡོད་པའི་མཛད་རྣམ་དང་དེ་འདྲས་འཁྲབ་བཞག་པའི་ཨ་ནི་གློག་བརྙན་དེ་འདྲས་དང་། ཨ་ནི་གཅིག་གིས་དེ་ནང་བཞིན་གྱི་ད་ཡང་གཅིག་གིས་འོད་སྡེར་གྱི་རིགས་འདྲ་མི་འདྲ་ད་གཅིག་གིས་གང་ལྟར་ནང་ཆོས་ཀྱི་ད་གཅིག་དོན་སྟོན་མཁན་གྱི་ཨ་ནི་གཅིག་གློག་བརྙན་གྱི་རིགས་དང་འབྲེལ་ནས། ད་དེང་སང་རྒྱ་གར་ལ་ཡིན་པ་ཡིན་ན་ཧིན་དུའི་ཆོས་ལུགས་དང་འབྲེལ་བའི་གློག་བརྙན་མང་པོ་ཞེ་པོ་ཅིག་བཟོས་བྱས་ད་མི་མང་པོ་སྤུ་གུ་མང་པོ་ཅིག་གི་བསམ་བློ་ལ་ཡང་འགྱུར་བ་བཏང་ཐུབ་ཀྱི་ཡོད་རེད་བ། ད་དེ་འདྲའི་བཟོ་འདྲ་ཅིག་གི་ཐབས་ལམ་ཅིག་བྱུང་བ་ཡིན་ན་བོད་པའི་གཞོན་སྐྱེས་ད་གང་ལྟར་ནང་པ་གཞོན་སྐྱེས་མང་པོ་ཅིག་ལ་ནང་ཆོས་ཁྱབ་སྤེལ་བྱེད་ཡ་ལ་ཕན་ཐོགས་ཡོང་ས་རེད་བསམ་པ་འདྲ་ཅིག་དེ་འདྲའི་ཅིག་འདུག་ད་དེ་ཡང་འདིའི་སྒང་ལ་ཨ་ནི་ཡང་རི་མོའི་ལམ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་བྱེད་ཡ། དཔེར་ན་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སྲིད་པ་འཁོར་ལོའི་གི་རི་མོ་ཅིག་ཡོད་རེད། དེའི་སྒང་ནས་བདེན་བཞི་དང་རྟེན་འབྲེལ་ཡན་ལག་12་ངོ་སྤྲོད་བྱེད་ཀྱི་ཡོད་པ་དེ་འདྲའི་འདྲ་བོ། ད་དེང་སང་ཡང་རི་མོ་གསར་པ་སྔ་མའི་རི་མོ་འདིའི་སྒང་ལ་རི་མོ་གསར་པ་མང་པོ་འདི་འདྲའི་ཕར་ཅིག་གིས་གསར་སྣོན་བྱས་ནས་ངོ་སྤྲོད་བྱས་དེ་འདྲའི་གི་ཐབས་ཤེས་ཅིག་བྱུང་ན་དཔེ་མ་སྲིད་ཡག་པོ་རེད་ཤག་དེ་ནས་དེའི་སྒང་ལ་ཡ་ཨ་ནི་ཅིག་གི་གཏམ་བརྗོད་ཀྱི་ཐོག་ནས་དཔེར་ན་རྒྱལ་པོ་ནོར་བཟང་གི་གཏམ་བརྗོད་འཁྲབ་ཡ་ཡོད་རེད་བ། ད་དེས་མཚོན་པའི་ད་ཡང་གཏམ་དེ་འདྲའི་བྱས། ད་ཡང་དེ་ནང་བཞིན་མཁས་པའི་གཏམ་བཤད་ཀྱི་ཐོག་ནས་མཁས་པའི་བགྲོ་གླེང་གི་ཐོག་ནས་དེ་ནས་དྲ་རྒྱའི་ལམ་གྱི་ཐོག་ནས་སྤྱིར་བཏང་མང་པོ་འདུག་ད་འདི་ངས་ཞུ་དགོས་ཡ་རྒྱུ་མཚན་དེ། ད་བོད་འདྲ་བོ་ཅིག་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན། ད་ནང་ཆོས་ངོ་སྤྲོད་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ང་ཚོ་འདི་འདྲའི་གི་ཐབས་ལམ་མང་པོ་ཅིག་དེ་དང་པོ་ཤེས་པ་ཅིག་གི་ཐོག་ནས་ཨ་ནི་ཐབས་ལམ་ག་འདྲ་ཅིག་བོད་ནང་ལ་ཡ་བྱས་པ་ཡིན་ན་ཡག་ག་འདུག་དེ་ང་ཚོ་དགོངས་པ་བཞེས་དགོས། དེ་ཡིན་དུས་ངས་ག་རེ་མཐོང་གི་འདུག་ལབ་ན། ད་ལྟའི་ཆ་ལ་ཡ་བོད་ནང་ལོགས་ལ་ཡ་ཕྱོགས་གཅིག་ནས་དཔེ་ཆ་མང་པོ་དཔེ་དེབ་མང་པོ་ཅིག་གི་ཐོག་ནས་ནང་ཆོས་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་གོ་སྐབས་ཅིག་འདུག་བསམ་གྱི། དེ་ཡིན་དུས་བོད་པའི་གི་ད་བོད་པ་ནང་པ་ཚོ་ནང་པ་སྤྱི་དང་ལྷག་པར་གཞོན་སྐྱེས་ཚོ་གིས་སོ་སོའི་སྐད་ཡིག་གི་ཐོག་ནས་ཨ་ནི་ཅིག་ཡག་པོ་སྦྱངས་ནས་ཨ་ནི་དཔེ་དེབ་མང་པོ་ཕར་ཀློག་ནས་དེ་བྱས་གཅིག་དེ་གནད་འགག་གཅིག་གཉིས་པ་དེ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ཡང་ཅིག་གི་ད་སོ་སོ་ཅིག་གི་དེང་སང་དུས་ཚོད་ལ་ཡ་ཆ་བཞག་ན་དེང་རབས་ཀྱི་ཨ་ནི་ཅིག་གི་དུས་ཚོད་དེ་ལ་ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད། ད་དངོས་པོ་ཡར་རྒྱས་ཀྱི་བེད་སྤྱོད་ཡག་པོ་ཅིག་བཏང་ཡིན་ན་ཁེ་ཕན་ཞེ་པོ་ཅིག་ལེན་ཡ་ཡོད་རེད། དེ་འདྲ་ཡིན་དུས་དྲ་རྒྱའི་ལམ་ལ་བརྟེན་ནས་ང་རང་ཚོ་ཨིན་ཊར་ནེཊ་ནང་ལ་ཡ་ད་དྲ་རྒྱ་མང་པོ་ཅིག་ཡོད་རེད་བ། ད་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེའི་གསུང་རེད། དེ་ནང་བཞིན་གྱི་ནང་པའི་མཁས་པ་ཁག་འདྲ་མི་འདྲ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཁག་རེད། དངོས་གནས་དྲང་གནས་གང་ལྟར་མཚན་ལྡན་གྱི་མཁས་པ་དང་དེ་འདྲའི་གི་དེ་ནི་བའི་ནང་ཆོས་ངོ་སྤྲོད་བྱས་པ་དང་ནང་ཆོས་འགྲེལ་བཤད་བརྒྱབ་པ་ད་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ཙང་དྲ་རྒྱའི་ལམ་གྱི་ཐོག་ནས་ཡང་ནང་ཆོས་སྦྱོང་ཐབས་བྱེད་ཡ་ཅིག་ཡང་གནད་འགག་ཅིག་མཐོང་བསྡད་ཀྱི་འདུག་ལགས་སེ། ཨ་ནི་འདིའི་སྒང་ལ་ཡ་ཨ་ནི་ཁོ་རང་ཚོ་ད་ཅིག་གི་ག་རེ་ཟེར་དགོས་རེད། ཡང་སྤྱི་ཡོངས་ལ་རྦད་དེ་ཚོགས་ཆེན་པོ་ཐོག་ནས་ད་ནང་ཆོས་ངོ་སྤྲོད་བྱས་འདི་འདྲས་མེད་ན་ཡང་ཡང་སོ་སོའི་ཅིག་གི་དོན་གཉེར་ཆེན་པོའི་ཐོག་ནས་ཡང་ཅིག་ནང་ཆོས་ཤེས་མཁན་གྱི་མཁས་པ་རེ་ཟུང་ག་བ་ཡོད་ན་ཡང་དེ་འདྲའི་ཕར་ཨ་ནི་གདན་འདྲེན་ཞུ་ཡ་དང་དེ་ལ་ཡང་འབྲེལ་བ་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ཡང་སྦྱང་ཡ་ཅིག་ཡང་ཐབས་ཤེས་ཅིག་ག་རེ་འདུག་ལབ་པ་ཡིན་ན་ངའི་ཉམས་མྱོང་དེ་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་རྒྱ་གར་དང་ད་དེ་ཅིག་ད་ཕྱི་རྒྱལ་ཁག་ལ་ཡ་ཡོད་པའི་མཁས་པ་ཚོ་གིས་གསུངས་བཞག་པའི་ནང་ཆོས་མང་པོ་ཅིག་དེང་སང་འོད་སྡེར་སི་ཌི་ནང་ལ་ཡོད་རེད། ཨེམ་པི་3་ཡོད་རེད། ཌི་ཝི་ཌི་ཡོད་རེད། དེ་འདྲའི་མང་པོ་ཅིག་དེ་བོད་ལ་ཕར་སླེབས་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་བོད་པའི་གི་ཡང་ཅིག་གི་གཞོན་སྐྱེས་མང་པོ་ཅིག་ལ་ད་བོད་པའི་གང་ལྟར་ནང་པ་ནང་ཆོས་དོན་གཉེར་མང་པོ་ཅིག་ལ་ཡ་ཨ་ནི་ཡང་ནང་ཆོས་སྦྱང་ཡ་དང་ནང་ཆོས་སློབ་སྦྱོང་གི་གོ་སྐབས་ག་ཚོད་རེད་ད་ཡག་པོ་ཡོང་ཡ་དེ་ཕན་ཐོགས་ཏན་ཏན་འདུག་བསམ་པ་འདྲ་ཅིག་དེ་འདྲ་དྲན་གྱི་འདུག་ལགས། ལགས་སེ། འདི་ནས་ཚེ་དབང་ལགས་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་གསུངས་པའི་དཔེར་ན་ད་བོད་ནང་ལ་ཡ་ད་ཅིག་ནང་ཆོས་དོན་གཉེར་ཅན་ན་གཞོན་ཡིན་ནའི་རེད། ལོ་རྒན་པ་འདི་གས་ལ་སློབ་སྦྱོང་བྱེད་ཡས་ཀྱི་ཐབས་ལམ་མང་པོ་གསུངས་སོང་། ཅིག་ཕ་གིའི་གི་ཁོར་ཡུག་གི་གནས་སྟངས་འདིའི་འོག་ལ་ཡ་ནང་ཆོས་ཀྱི་སློབ་གཉེར་དེ་འདྲས་བྱེད་ཡས་ཀྱི་ཆ་རྐྱེན་ཅིག་ཡོད་རེད་དགོངས་ཀྱི་འདུག་དགོངས་ཀྱི་མི་འདུག་གལ་སྲིད་ཚེ་དབང་ལགས་ཀྱིས་ད་ཅིག་ད་ལྟ་བར་དུ་ཉམས་ཞིབ་ལྟ་དུས་བལྟས་པ་ཡིན་ན། ཅིག་བོད་ནང་གི་གནས་སྟངས་ཁོར་ཡུག་དེ་འདྲའི་འོག་ལ་ཡ་དགེ་བཤེས་ལགས་གསུངས་པ་འདི་གི་དེ་ག་འདྲས་བྱེད་ཐུབ་ཀྱི་རེད། ད་ངས་ད་སྤྱིར་བཏང་ང་རང་གི་བསམ་བློ་བཏང་སྟངས་འདི་ག་རེ་ཟེར་ན་བོད་ནང་གི་གནས་སྟངས་འདི་ཁོ་གི་དེ་གི་ལོགས་ཀ་ཅིག་རེད་བསམ་གྱི་འདུག་ད་འདི་གཙོ་བོ་ཆེ་ཤོས་དེ་བོད་ནང་དེ་བོད་ནང་གི་རང་གི་ས་གནས་སོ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 ་གི་ཁོར་ཡུག་གི་གནས་སྟངས་ཅིག་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཡ་འདི་བོད་ནང་གི་བསྡད་མཁན་གྱི་ཅིག་མི་གི་གནས་སྟངས་དེ་ཁོ་ཡག་ག་ཤེས་ཀྱི་རེད་བསམ་གྱི་འདུག་འདི་འདྲ་ཡིན་དུས་ག་ལ་སོ་སོའི་ཕ་གིའི་གནས་སྟངས་ལ་གཞིགས་པའི་གི་སོ་སོའི་ཐབས་ལམ་ཅིག་བཙལ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་འདུག་བྱས་བསྡད་པ་རེད། ཨ་ནི་གལ་ཆེ་ཤོས་དེ་ད་ཁོ་ད་བོད་པའི་ཆོས་དང་རིག་གཞུང་རེད། སྐད་ཡིག་རེད། ད་འདི་ཚོའི་གྲས་དེ་ད་ཅིག་མི་དགོན་པ་གྲྭ་ཚང་ཁག་ནང་ལོགས་ལ་ཨ་ཅང་ཅང་བོད་དུ་ཤུགས་ཞེ་པོ་རྒྱག་གི་ཡོད་རེད་ལ། ཨ་ནི་དེ་ཙམ་མ་ཡིན་པའི་གི་ཨ་ནི་ད་ཅིག་མི་མང་སྐྱ་བོའི་ནང་ལོགས་ལ་ཡིན་ན་ཨ་ནི་ད་ལྷག་པར་དུ་ལོ་གཞོན་པའི་ནང་ལོགས་ལ་ཡ་ད་དེ་འདྲའི་གི་ད་ཅིག་ཐོག་ལ་ཡ་དབྱིངས་ཞུགས་ཡས་དང་དེ་འདྲའི་གི་ཐོག་ལ་ཡ་དོ་སྣང་ཡོང་ཐུབ་པའི་དོན་དག་ལ་ཡ་ད་ཅིག་ཀུན་སློང་བྱས་དུས་ཚོད་འཕྲད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཙོ་བོ་ཆེ་ཤོས་དེ་ག་འདྲས་བྱེད་དང་མ་བྱེད་ཟེར་དེ་ད་ཐབས་ཤེས་སྣ་ཚོགས་ཆགས་ཡོང་གི་རེད་བསམ་གྱི་འདུག་ད་རིགས་གཅིག་ནང་ལ་ད་དུང་དགེ་བཤེས་ལགས་གསུངས་པ་ནང་བཞིན་གྱི་ད་ལྟ་དཔེར་ན་དྲ་རྒྱའི་དེ་ཚོ་ཡོང་སྲིད་པ་རེད། རེད། ཨ་ནི་དེ་ག་ནང་བཞིན་ཡང་ཅིག་གནས་ཚུལ་མང་པོ་ཅིག་དཔེར་ན་ཡང་འདི་ནས་ཕར་ཅིག་ཟེར་དེ་འདི་ཏོག་ཙམ་ཅིག་ཁག་པོ་རེད་བསམ་གྱི་འདུག་ལགས་སོ། ད་དཔེར་ན་བཙན་བྱོལ་ནང་ན་གནས་སྟངས་ལ་ཆ་བཞག་པ་ཡིན་ན་ད་ཐབས་ལམ་མང་པོ་ཅིག་བཙལ་གྱི་ཡོད་རེད་པ། ད་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ནང་ལོགས་ལ་དཔེར་ན་ད་ང་ཚོ་ལས་ཁུངས་ནས་ད་ལྟ་དཔེར་ན་འདི་འདྲའི་གི་ཟབ་སྦྱོང་ཚུགས་ཀྱི་ཡོད་རེད་ལ། དེ་མ་ཡིན་པའི་གི་དཔེར་ན་ད་འདི་ཡང་ཅིག་དྲ་རྒྱའི་ཐོག་ནས་ཡ་དཔེར་ན་ནང་ཆོས་གཟའ་ཉི་མ་རྟག་པར་ལ་ཡ་ད་ནང་ཆོས་ཟབ་སྦྱོང་ལགས་སོ། འདི་ཚུགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ག་ལ་ཁོ་ད་གནས་སྟངས་མ་འདྲ་མ་འདྲ་ཆགས་ཡོང་གི་རེད་བསམ་གྱི་འདུག་ལགས་ལགས་སོ། དེ་ནས་ཉེ་དུས་བཞུགས་སྒར་རྡ་རམ་ས་ལ་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་པ་ན་གཞོན་ཚོ་ལ་ཡ་ལེགས་བཤད་བློ་གསར་མིག་འབྱེད་ཀྱི་བཤད་ཁྲིད་གནང་བའི་སྐབས་སུ་སློབ་ཕྲུག་ཅིག་གིས་ཉིན་ལྟར་ཁ་འདོན་སྟབས་བདེ་བྱེད་ཐབས་ཡོང་བའི་སྐོར་ལ་ཡ་བཀའ་འདྲི་ཞུས་པ་ལ་ཡ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་བའི་བརྙན་པར་དུམ་བུ་དེ་ཅིག་ཨ་ལས་རྣམ་པ་གསན་གཟིགས་གནང་རོགས་གནང་། གཞན་དོན་ལྟ་མིན། དོན་གྱི་རྒན་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར་ཟེར་གསུངས་པ་ནང་བཞིན་རེད། ད་དོན་དག་དེ་དྲན་དགོས་རེད། ཚིག་ཁ་ནས་བཏོན་ནས་མ་བཏོན་ནས་དོན་དག་དེ་དྲན་དགོས་རེད། ཟེར་ཞོགས་ཀས་ཡར་ལངས་པ་དང་། དཔེར་ན་ང་ཆ་བཞག་ན་ཞོགས་ཀས་ཡར་ལངས་པ་དང་ཅིག་གཉིད་སད་མ་སད་ད་ག་ནང་ཚ་འདི་དྲན་བསྡད་ཀྱི་ཡོད། གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡ་དེ་ལམ་སང་དྲན་བསྡད་ཀྱི་ལ་འདི་བཏོན་བསྡད་ཀྱི་ཡོད། འདི་བཏོན་པ་དང་ཆབས་ཅིག་གང་གི་ཐུགས་བརྩེས་ཉེར་བཟུང་ལབ་དུས། ཐུགས་རྗེ་ཆེན་པོ། དེའི་རྩ་བ་བྱས་པའི་བྱང་ཆུབ་སེམས་གཅིག་བསམ་བློ་ཞིག་བཏང་། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ་ཟེར་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་སྤོང་ཡག་ད་འདི་གི་གཙོ་བོ་རྟེན་འབྱུང་གི་དེ་ཁོ་ན་ཉིད་འདི་གཅིག་དྲན་པ་བྱས་འདུག་བསམ་བཏང་གི་ཡོད། ཨ་ནི། ད་ཚིགས་བཅད་དེ་བཏོན་ནས་དོན་དག་དེ་བློ་ལ་ཤར་བ་བྱས། ཨེ་ནི་ད་གིན་ཁྱེད་རང་ཚང་མ་ལ་སྟོན་གྱི་འདུག་ག། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པར་འགྲོ་ཟེར་ཚིག་འདི་བཏོན་བྱས། སངས་རྒྱས་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་རང་དབང་གི་སྒོ་ནས་འདོམས་པར་མཛད་པ། ད་རྟེན་འབྱུང་ཟེར་ཡ་དེ་ག་འདྲ་ཡིན་པ་དེ་གཅིག་བསམ་བློ་འཁོར་བྱས། ཨེ་ནི་འདོན་པ་འདོན་མཁན་གྱི་ང་ཟེར་ཡ་དེ་བརྟེན་ནས་བཏགས་པ་ཙམ་མ་གཏོགས་བློ་ལ་ཤར་བ་ནང་བཞིན་ཕུང་པོ་ལ་དབང་བསྒྱུར་མཁན་གྱི་ཕུང་པོ་ལས་དོན་གཞན་པའི་བདག་མེད་པ་ཙམ་དུ་མ་ཟད། ཕུང་པོའི་སེམས་ནས་ཕུང་པོ་ལ་དབང་བསྒྱུར་མཁན་གྱི་མཚན་གཞི་བདག་ཅིག་བཟུང་ཡ་མེད་བསྡད་པ། དེའི་བློ་ལ་ཤར་བ་བྱས་བྱས་བསམ་བློ་བཏང་དགོས་རེད། ཨ་ནི་དགོང་དག་མར་གཉིད་དུ་འགྲོ་ཁ་ལ་ཞོགས་ཀས་བསམ་བློ་བཏང་པ་དེ་གཅིག་དྲན་གསོ་ཞིག་བཏང་། ད་དེ་རིང་ངས་ཉི་མ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་བྱས་འདུག་ག་མི་འདུག་ག། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ལྟ་སྤྱོད་ཅིག་གསུངས་ཡོད་རེད། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གསུངས་ཡོད་རེད། ད་དེ་དང་མཐུན་པ་ཅིག་ངས་དེ་རིང་ཉི་མ་འདི་བསྐྱལ་འདུག་ག་མི་འདུག་ག་འདི་བསམ་བློ་བཏང་ན། འདོན་པ་ཡིན་གཅིག་མིན་གཅིག་འདོན་དགོས་ཟེར་མཁན་ཡོད་མ་རེད། དགེ་བཤེས་ལགས། ད་ལྟ་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེའི་ནང་དོན་ལ་ཡ་ད་ཉི་མ་གཅིག་གི་ད་ཞོགས་ཀས་ལངས་པ་ནས་དགོང་དག་མ་ཉལ་གྱི་བར་དུ་ལ་ཡ་ཅིག་ཀུན་སློང་བཅོས་སྟངས་དང་བསམ་བློ་བཏང་སྟངས་དང་ཉམས་ལེན་བྱེད་སྟངས་འདི་བཀའ་སློབ་ཅིག་གནང་གི་འདུག། ཅིག་དགེ་བཤེས་ལགས་ཀྱིས་ད་ཅིག་སྙིང་བསྡུས་ཅིག་བཀའ་གནང་འདི་ཡིན་ན། ཅིག་ད་རེས་ཁ་སང་གི་དུས་ཚོད་འཁྲུག་ཆ་དོད་པོ་འདི་ལས་ལྷག་པར་དུ་ད་བོད་པ་ན་གཞོན་ཚོ་ད་ཅིག་བོད་ནང་ལ་ཡིན་ནའི་རེད། རྒྱ་གར་ནང་ལ་ཡིན་ནའི་རེད། ནུབ་ཕྱོགས་ལ་ཡོད་པ་ཡིན་ནའི་རེད། ད་ཅིག་འཁྲུག་ཆ་དོད་པོ་འདིའི་ནང་ལ་ཡ་ཉིན་ཞག་ཕྲུགས་གཅིག་གི་ཆོས་ཀྱི་ཉམས་ལེན་ཅིག་བྱས་པ་ཡིན་ན་དགེ་བཤེས་ལགས་དཔེ་མཚོན་རྣམས་ག་འདྲ་རེ་ཅིག་བྱས་ན་ཡག་གི་དགོངས་ཀྱི་འདུག། ལགས། ད་འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག། ད་དུས་ཚོད་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནང་པ་སངས་རྒྱས་པའི་ཆོས་དཔེ་རྣམ་པར་དག་པ་སྤུས་དག་པོ་ཆ་ཚང་བ་ཅིག་བྱེད་ཀྱི་ཡིན་པ་ཡིན་ན་ནི་ད་ང་རང་ཚོ་སྲོལ་རྒྱུན་གྱི་ཨ་ནི་ཅིག་འགྲོ་སྟངས་ཀྱི་ཐོག་ནས་ནང་ཆོས་བྱེད་སྟངས་ཆ་ཚང་བ་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ཕེབས་རྒྱུ་རེད། ད་ཡིན་ན་ཡང་ད་ལྟ་ང་རང་ཚོ་དུས་ཚོད་འདི་འདྲའི་དུས་རབས་21པ་དངོས་པོ་ཡར་རྒྱས་ཕྱིན། ཨ་ནི་དུས་ཚོད་འཁྲུག་པོ་འདི་འདྲའི་དུས་ཚོད་ཀྱི་དཀའ་ངལ་ཡོད་པ་འདི་འདྲའི་སྐབས་ལ་ནང་པ་ཡོངས་རྫོགས་ཀྱིས་དེ་འདྲ་རང་བྱེད་དགོས་རེད་ཟེར་ལབ་པ་ཡིན་ན་ཞེ་དྲག་ཁག་པོ་རེད། དེ་ཡིན་དུས་སྤྱི་ཡོངས་ལ་ཡ་ཕན་པའི་ཆེད་དུ་ཅིག་ཞུས་པ་ཡིན་ན་ད་གིན་སྐྱབས་མགོན་གྱིས་གསུང་ཡ་འདི་རེད་བསམ་གི། ད་ནང་པ་སངས་རྒྱས་པའི་ཆོས་ལ་ཡ་ཚིག་དང་དོན་མང་པོ་ཡོད་རེད། དེ་ཡིན་ན་ཡང་ནང་ཆོས་ཟེར་ཡ་དེ་ནང་དོན་རིག་པ་ཟེར་གི་ཡོད་ཙང་དོན་དག་སྒང་ནས་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ཚིག་ཤེས་མིན་ལ་མ་ལྟོས་པའི་ནང་ཆོས་ཀྱི་དོན་གྱི་སྙིང་པོ་གང་ཡིན་མིན་དེ་ཡག་པོ་ཅིག་ཕར་ཅིག་ངོ་ཅིག་འཕྲོད། ད་ནང་ཆོས་ཀྱི་དོན་གྱི་སྙིང་པོ་དེ་ཡང་ད་ནང་པ་ཞིག་ཡིན་པའི་ཆ་ནས་གཙོ་བོ་ཨ་ནི་སྐྱབས་འགྲོ་དང་ལས་འབྲས་ཟེར་ཡ་གི་གནད་འགག་དེ་ཡག་པོ་ཤེས་ཡ་དང་གཅིག། དེ་ནས་དེའི་སྒང་ལ་ཡ་ཨ་ནི་ཅིག་གི་ད་ཐར་པའི་ཆོས་ཅིག་ཡིན་པའི་ཆ་ནས་ཨ་ནི་འཁོར་བ་དང་འཁོར་བ་ལས་ཐར་པའི་ཐར་པ་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན། ཐར་པ་སྒྲུབ་ཐབས་ག་འདྲ་ཡིན་མིན་གནད་འགག་དེ་དེ་དང་གཉིས། དེའི་སྒང་ལ་ཡང་ཐེག་པ་ཆེན་པོའི་ཆོས་ནས་བྱམས་པ་དང་སྙིང་རྗེ་ཟེར་ཡ་གི་ད་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་ཡ་དེ་དང་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་གི་གནད་འགག་དེ་དང་བྱས། ཨ་ནི་དེ་སྒང་ནས་གསང་སྔགས་ཐུབ་ཀྱི་ཡོད་པ་ཡིན་ན་གསང་སྔགས་ཀྱི་གནད་འགག་དེ་འདྲའི་ཁ་ཤས་ཡོད་རེད། འདུག་བྱས་ནས་གང་ལྟར་ནང་ཆོས་ཀྱི་གནད་འགག་དེ་སོ་སོའི་དོན་དག་དེ་ཆ་ཚང་ཅིག་བློ་ལ་ཅིག་ངེས། ད་དེ་འདྲའི་དོན་དག་དེ་བློ་ལ་ངེས་ནས་དེ་བེད་སྤྱོད་བཏང་བའི་སྐབས་ལ་ཨ་ནི་སོ་སོ་རང་སྡོད་སའི་གི་ཁང་པ་རེད། སོ་སོ་ལས་ཀ་བྱེད་ས་རེད། ག་བ་ཡིན་པ་ཡིན་ནའི་སོ་སོའི་སེམས་དེ་སོ་སོའི་མཉམ་དུ་ཡོད་པ་ཡིན་ཙང་སོ་སོའི་བསམ་བློ་དེ་ནང་ཆོས་ནས་གསུངས་པའི་གནད་འགག་དེ་འདྲའི་སྒང་ལ་ཕར་ཨ་ནི་ཅིག་ཉམས་ལེན་ལ་ཕར་སླེབས་ཐུབ་པ་ཅིག་གི་བྱེད་ཐུབ་པ་ཡིན་ན། ཨ་ནི་ཡག་པོ་མེད་འགྲོ་བསམ་གྱི། དེ་ནང་ཆོས་བྱེད་པ་ལ་ཡིན་གཅིག་མིན་གཅིག་ཅིག་དགོན་པ་གཅིག་ནང་ལ་འགྲོ་དགོས་པའི་བཟོ་འདྲ་པོ་ཅིག་དང་། ཡང་དགོན་པ་སྐོར་ར་ཅིག་རྒྱབ་དགོས་པའི་བཟོ་འདྲ་ཅིག། དགོན་པ་གཅིག་ལ་ཕྱག་ཅིག་འཚལ་དགོས། དགོན་པ་གཅིག་ཡོད་ན་ནང་ཆོས་ཡོད་པའི་བཟོ་འདྲ་ཅིག། དགོན་པ་མེད་ན་ནང་ཆོས་མེད་པའི་བཟོ་འདྲ་དེ་རྩ་བ་ཉིད་ནས་མ་རེད་བསམ་གྱི། བཅོམ་ལྡན་འདས་རང་ཉིད་ཀྱིས་ཡིན་ན་ཡང་སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པ་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དུས་ནང་ཆོས་དེ་གཙོ་བོ་སེམས་རང་གི་ཐོག་ནས་སེམས་འགྱུར་བ་བཏང་པའི་ཐོག་ནས་བྱེད་དགོས་ཡ་ཅིག་ཡིན་པ་ཡིན་ཙང་ས་གནས་ས་ཐོག་ཡུལ་དང་གནས་སྐབས་ཨ་ནི་ཅིག་ག་བ་ཡིན་པ་ཡིན་ན་ཡང་སོ་སོའི་སེམས་དེ་སོ་སོས་བདག་པོ་བརྒྱབ་ནས་སེམས་དེ་ཆོས་ལ་ཡ་བསྒྱུར་ཐབས་ཅིག་གི་ལག་ལེན་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཅིག་གི་ག་བ་ཡིན་ནའི་ནང་ཆོས་ཉམས་ལེན་བྱེད་ཐུབ་ཀྱི་རེད་བསམ་པ་ཅིག་ནའོ་དེ་འདྲའི་དྲན་བསྡད་ཀྱི་ཡོད། དེ་ཚོ་དགེ་བཤེས་ལགས་དཔེར་ན་ད་ཅིག་ནང་ཆོས་ཀྱི་གཞི་ལམ་འབྲས་གསུམ་ནང་ལ་ག་པར་གསུངས་པ་ཡིན་ད་དཔེར་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ་དེ་འདྲ་མང་པོ་གསུང་གི་ཡོད་རེད། དེ་ཡིན་ན་ཡང་ད་ད་ལྟའི་དུས་ཚོད་འཁྲུག་ཆ་དོད་པོ་དེ་འདྲའི་ཅིག་གི་ནང་ལ་ཡ་ཅིག་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཡིན་གཅིག་མིན་གཅིག་མཆོད་རྟེན་སྐོར་ར་རྒྱག་ཡས་ད་དགོན་པ་ལ་གནས་མཇལ་དེ་འདྲའི་མ་དགོས་པ་ད་སེམས་སྦྱོང་དགོས་ཡས་གནད་འགག་ཆེ་ཤོས་ཅིག་བཀའ་གནང་གི་ཡོད་རེད་པ། དཔེར་ན་ད་སེམས་ཅིག་སྦྱང་དགོས་ཀྱི་ཡོད་པས་ན་སེམས་སྦྱོང་ཡས་ལ་ཡ་དཔེར་ན་ཅིག་ཞོགས་ཀས་ལངས་པ་ནས་དགོང་དག་མ་ཉལ་བར་དུ་ལ་ཡ་ད་ཅིག་སོ་སོ་སོའི་ལས་ཀ་སྣ་ཚོགས་འདྲ་མ་ཅིག་འགྲོ་དགོས་དུས་ཙང་ནས་དེ་འདྲའི་གནས་སྐབས་ལ་ཡ་ཨ་ནི་དེ་ག་འདྲས་བྱས་ཅིག་བྱེད་ཐབས་ཤེས་རེ་བྱེད་ཡོད་རེད། ད་གཙོ་བོ་འདི་རེད། ད་འདི་དཔེ་གནད་འགག་ཅིག་རེད། ད་དང་པོ་བཅོམ་ལྡན་འདས་ཀྱིས་ད་གསུང་ནང་ལོགས་ལ་ཡ་ག་རེ་གལ་ཆེན་པོ་བརྩིས་པ་རེད་ལབ་པ་ཡིན་ན། ཁ་ཐུག་ཁ་ཐུག་གི་སེམས་འགྱུར་བ་ལམ་སང་བཏང་ཐུབ་མིན་འདི་ཨ་ལས་ཁོ་ད་ལྟ་ལམ་སང་ཁག་པོ་བྱས། ད་སྔོན་ལ་ཡ་ཨ་ནི་ཅིག་གི་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་གྱི་ཡོད་ཙང་། ཞོགས་ཀས་ཡར་ལངས་དུས་ནས་ཅིག་གི་ད་ཉི་མ་ཉིན་གང་གི་ལས་ཀ་འདི་ལ་ཡ་མ་འགྲོ་གོང་ནས། ཞོགས་ཀས་ཡར་ལངས་པ་ནས་བཟུང་སྟེ་སྔོན་ལ་སེམས་ཀྱི་ཀུན་སློང་གི་འཁྱེར་སོ་དེ། ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་པོ་དེ་འདྲས། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་ཟེར་ཡ་འདྲ་པོ། གང་ལྟར་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་པའི་ཞག་རྩི་འདྲ་པོ་དེ་ད་བསམ་བློ་གཏོང་ཡ་ག་ཚོད་བཏང་ཡ་ཡོད་ན། དེ་ཞོགས་ཀས་ཡ་སྤུས་དག་པོ་ཞིག་བཏང་ནས་དེའི་ཀུན་སློང་དེ་ཡག་པོ་ཅིག་ཕར་བཅོས་ཡོང་དུས། ཉིན་གུང་ཡང་ཀུན་སློང་ཁ་ཐུག་ཁ་ཐུག་དེ་ལ་ཡ་ཀུན་སློང་བཅོས་མ་ཐུབ་པ་དང་དྲན་ཤེས་བསྟེན་མ་ཐུབ་པ་དེ་འདྲ་ཕྲན་བུ་ཕྲན་བུ་སྐྱོན་ཡོང་སྲིད་ཀྱི་རེད་དེ། སྐད་ཆ་བཤད་ཡག་མ་སྐད་ཆ་བཤད་སྟངས་འགྲིག་མ་འགྲིག་པ་ལ་སོགས་པ་ཡོང་སྲིད་ཀྱི་རེད་དེ། ཞོགས་ཀས་ཀུན་སློང་ལེགས་པར་བཅོས་པས། ད་ཞོགས་ཀས་པའི་སེམས་པའི་ཀུན་སློང་རྣམ་དག་ཅིག་འཁྱེར་བ་དེའི་གི་རྐྱེན་པས་ཉིན་གུང་གི་བྱ་བ་མང་པོ་ཅིག་ཨ་ནི་ཀུན་སློང་དེ་གི་ཁ་བསྒྱུར་བྱས་ནས་ཆོས་ལ་འགྲོ་ཐབས་ཅིག་ཡོད་རེད། དེ་འདྲ་ཡིན་ཙང་ནང་པ་སངས་རྒྱས་པའི་ཆོས་ལ་ཡ་ཀུན་སློང་ཟེར་ཡ་དེ་བཅོས་ཡ་དེ་ཞེ་པོ་ཅིག་གི་ད་གནད་འགག་ཆེན་པོ་བརྩིས་རེད། ད་གིན་སྐྱབས་མགོན་རིན་པོ་ཆེ་གིས་ཡིན་ན་ཡང་ཞོགས་ཀས་ཡར་བཞེངས་པ་དང་དེ་འདྲས་ཅིག་དགོངས་པ་བཞེས་ཀྱི་ཡོད་གསུང་གི་ཡོད་རེད་པ། འོ་ད་དེ་འདྲས་བྱས། ད་དེ་ནས་རིམ་པ་གཉིས་པ་དེ་ཀུན་སློང་ཡག་པོ་བཅོས་ཡ་གི་ཉམས་ལེན་དེ་ཡག་པོ་ཅིག་བྱས་ནས་དེ་བྱེད་ཐུབ་ཀྱི་འདུག་བསམ་ཡོང་དུས། ད་དེ་ནས་རིམ་པ་གཉིས་པ་དེ་ཨ་ནི་སོ་སོའི་ལས་རིགས་ག་བ་ཅིག་འགྲོ་བ་ཡིན་ན་ཡང་། ཨ་ནི་ལས་རིགས་དེ་དང་དེ་ལ་ཡང་ཨ་ནི་སོ་སོ་འགྲོ་བའི་ཁ་ཐུག་དེ་ལ་ཨ་ནི་གང་ཐུབ་ཐུབ་ཀྱིས་རང་གི་སེམས་ལ་ཡང་དྲན་ཤེས་གང་ཐུབ་ཅི་ཐུབ་ཕར་བསྟེན་ནས། ང་དངོས་གནས་དྲང་གནས་སྟོན་པའི་རྗེས་འཇུག་གི་ནང་པ་ཅིག་རེད་ད། ང་ནང་ཆོས་ཁས་ལེན་མཁན་ཅིག་རེད་ད། ངས་ད་རང་ཞོགས་ཀའི་ཀུན་སློང་འདི་འདྲས་ཅིག་བཅོས་པ་ཡིན། ད་ལན་དཔེ་བཟང་པོ་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་འདུག་ཟེར། ད་རང་དཔེ་ཐག་བཅད་བྱས་ནས་འདུག་ཟེར་ཡིན། ད་ད་ལྟ་ང་ལས་ཀ་བྱེད་པའི་ཁ་ཐུག་དེ་ངས་གང་ཡག་ཡག་བྱེད་ཀྱི་ཡིན་ད་ཟེར་ནས་སེམས་ཀྱི་ཟུར་དེ་ལ་དཔེ་དེ་དྲན་གྱིན་དྲན་གྱིན་པ་བྱེད་རྒྱུ་དང་། སྐབས་རེ་སྐབས་རེ་སེམས་ཀྱི་ཟུར་ལ་དྲན་གྱི་ཡོད་ན་ཡང་ཡང་ཅིག་རྐྱེན་གློ་བུར་དུ་ད་མི་གཞན་དག་གི་བྱེད་སྟངས་ཡིན་ན་འདྲ། སོ་སོ་ཡང་དེ་བ་རྐྱེན་གཞན་དག་ཅིག་ཡིན་ན་དེ་འདྲའི་གི་ཁོང་ཁྲོ་ཟ་བ་ཡོང་སྲིད་ཀྱི་རེད། ཅིག་བཤད་དགོས་ཡ་ཡོང་སྲིད་ཀྱི་རེད། འགྲིག་གི་འདུག་འགྲིག་གི་མི་འདུག་ཟེར་གདོང་ནག་པོ་བསྟན་དགོས་ཡ་ཡོང་སྲིད་ཀྱི་རེད་དེ། ཡིན་ན་ཡང་ལམ་སང་དེའི་གཞུག་གུ་དེ་ལ་སུ་ལ་ཁོང་ཁྲོ་ཟ་ཡིན། སུ་ལ་སྐད་ཆ་སྡུག་ཅག་བཤད་ཡིན། སུ་ལ་གདོང་ནག་པོ་བསྟན་ཡིན། ཁོ་རང་རང་ལ་ཡ་ཨ་ནི་དགོངས་དག་ཐུགས་དག་ད་གིན་ངས་ཏོག་ཙམ་ཅིག་གིས་ཏོག་ཙམ་ནོར་ཤག་ཁྱེད་རང་འདི་སེམས་ལ་མ་བཞག་བྱས་ནས་ཡང་དགོངས་སེལ་ཞུ་ཡ་དང་དེ་གས་དེ་ཡང་དཔེ་མ་སྲིད་གནད་འགག་མཐོང་གི། དེ་བྱས་པ་ཡིན་ན་ཆོས་ཕྱོགས་ནས་དཔེ་མ་སྲིད་ཡག་པོ་རེད་ལ། འཇིག་རྟེན་ངོས་ཕྱོགས་ནས་ཕན་ཚུན་མཐུན་ལམ་དང་འབྲེལ་ལམ་དང་ཕན་ཚུན་གྱི་ཅིག་བརྩེ་བ་དང་ཕན་ཚུན་གྱི་ད་གང་ལྟར་ག་རེ་མེད་ནས་སྤྱི་ཚོགས་ལ་བསྡད་མཁན་གྱི་མི་ཞིག་གིས་སྤྱི་ཚོགས་དང་ཁ་བྲལ་ཐབས་མེད་པ་ཡིན་དུས། སྤྱི་ཚོགས་ལ་བསྡད་པའི་སྐབས་ལ་སྤྱི་ཚོགས་དང་མཐུན་ལམ་ཅིག་དང་སྤྱི་ཚོགས་འདི་བདེ་པོ་ཅིག་འགྲོ་དགོས་པ་ཡིན་དུས་དེ་ཡང་བསྟེན་ཡ་གལ་ཆེན་པོ། དེ་ནས་རིམ་པ་གསུམ་པ་དེ། ཅི་སྟེ་ངེས་མེད་ཀྱི་དྲན་ཤེས་བསྟེན་མ་ཐུབ་པའི་ནོར་འཁྲུལ་རེ་སོང་ཡོད་པ་ཡིན་པ་ཡིན་ན། ཨ་ནི་མཐའ་མ་དེ་ལ་ཡ་ད་ཡང་བཅོམ་ལྡན་འདས་ཀྱིས་ཐབས་ལམ་ག་རེ་གསུངས་ཡོད་རེད་ལབ་ན། དགོང་དག་སོ་སོའི་ནང་ལ་ཡ་སླེབས་ཡོང་དུས་སླར་ཡང་བཅོམ་ལྡན་འདས་དྲན། ཞོགས་ཀས་ཀུན་སློང་འདི་འདྲས་ཅིག་བཅོས་པ་ཡིན། ཉིན་གུང་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་བསྟེན་ཡིན་ཏེ་ནོར་བ་འཁྲུལ་པ་དེ་འདྲ་དེ་འདྲ་བྱུང་སོང་། ད་ད་ལྟའི་དགོང་དག་ད་ལྟ་བས་ངས་ཨ་ནི་བས་བཅོམ་ལྡན་འདས་གཙོ་བོར་བྱས་པའི་སྐྱབས་ཡུལ་རྣམས་དཔང་པོར་བཞག་ཨ་ནི་སེམས་ཅན་སོ་སོའི་གནོད་པ་སྐྱེལ་ས་ཀྱི་སེམས་ཅན་དེས་མཚོན་པའི་སེམས་ཅན་སུ་དང་སུ་ལ་ཡང་ངས་གནོད་པ་བྱས་ཡོད་ན་ཨ་ནི་དེ་གའི་སྡིག་པ་ཐམས་ཅད་བཤགས་ཀྱི་ཡོད་བསམ་པའི་བཤགས་སྡོམ་གྱི་ཉམས་ལེན་བྱེད་ཡ། ད་གང་ལྟར་ཡན་ལག་བདུན་པའི་ཉམས་ལེན་དང་དེའི་ནང་ནས་བཤགས་སྡོམ་གྱི་ཉམས་ལེན་བྱེད་ཡ་དང་མ་འོངས་པ་དེ་འདྲའི་རྒྱུན་བྱེད་ཀྱི་མེད་བསམ་པའི་ཡང་ཅིག་གི་དྲན་ཤེས་དང་སྨོན་ལམ་རྒྱག་ཡ་གལ་ཆེན་པོ་རེད། ལགས་སོ་དགེ་བཤེས་ལགས། དེ་ནས་ང་ཚོ་ད་ཞལ་པར་མང་པོ་འབྱོར་གྱི་འདུག་བྱས་ཙང་གསན་མཁན་རྣམ་པ་ནས་ཞལ་པར་ཞུ་ཡ་འགོ་ཚུགས། དང་པོ་དེ་བལ་ཡུལ་ནས་རྡོ་རྗེ་ལགས་དང་ཨ་ནི་བཀྲ་ཤིས་ལགས་གཉིས་ཞལ་པར་གནང་གི་འདུག་རྣམ་པ་གཉིས་རིམ་པ་བྱས་ནས་བཀའ་འདྲི་གནང་ཡས་དེ་མདོར་བསྡུས་བྱས་བཀའ་འདྲི་གནང་རོགས་གནང་། རྡོ་རྗེ་ལགས་དང་བཀྲ་ཤིས་ལགས། དང་པོ་རྡོ་རྗེ་ལགས་གསུང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ལགས། བཀྲ་ཤིས་བདེ་ལེགས། ངའི་མིང་རྡོ་རྗེ་ཟེར་གྱི་ཡོད། བལ་ཡུལ་ནས་ཡིན། ཨ་ནི་འདི་ཚོ་ལ་ཞུ་ཡ་ལ། ད་ལྟ་ཕ་གི་རྡ་རམ་ས་ལ་བགྲོ་གླེང་བྱེད་ཡ་རེད། ཨ་ནི་ད་ནམ་རྒྱུན་བོད་པའི་སློབ་ཕྲུག་ཚོ་ལ་ཨ་ནི་ང་ཚོས་ངོ་སྤྲོད་བྱས་ལ་སྐྱབས་མགོན་རིན་པོ་ཆེ་མང་པོ་ཞིག་གདན་འདྲེན་ཞུ་གི་ཡོད་རེད། ང་རང་གི་བསམ་འཆར་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་ཆེན་པོ་རེད། ཕྱོགས་གཅིག་བྱས་ན་ཨ་ནི་མཛད་འཕྲིན་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་ཡ་རྟག་པར་ཅིག་གི་ག་ཨ་ཡིན་ན་དྲན་གྱི། གང་ཡིན་ཟེར་ན་ཨ་ནི་ཅིག་གི་བགྲོ་གླེང་རེད། ཨ་ནི་ཅིག་གི་ངོ་སྤྲོད་བྱེད་ཡ་ལ་སྒྲིག་གཞི་མང་པོ་ཞེ་དྲག་ཡོད་པ་རེད། ཁོང་ན་སྒྲིག་གཞི་མང་པོ་རྣམ་པ་ཞིག་ཀྱང་ངོ་སྤྲོད་ཐུབ་མ་ཐུབ་པ་མ་རེད། དེ་སོང་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་རྟག་པར་ཅིག་གདན་འདྲེན་ཞུས་ན་ག་འདྲ་ཡོད་ན་དེ་ང་རང་གི་བསམ་འཆར་དེ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། དེ་ནས་བཀྲ་ཤིས་ལགས་བཀའ་འདྲི་གནང་གསུང་རོགས་གནང་། ད་ལྟ་འདི་དགོངས་འཆར་རེད་ཤག་ཡག་པོ་ཞིག་གོ་མ་སོང་། བཀྲ་ཤིས་ལགས་གསུང་རོགས་གནང་། ལགས་སོ། ཨ་ནི་དགེ་བཤེས་ལགས་དང་ཨ་ནི་རྣམ་པ་ཚོ་གིས་ཨ་ནི་ད་ལྟ་ཨ་རི་དང་ཨ་ནི་རྡ་རམ་ས་ལ་ལ་ཨ་ནི་ནང་ཆོས་ཀྱི་བོད་ཀྱི་སྤྱི་དང་ཆོས་དང་རིག་གཞུང་ཨ་ནི་ནང་ཆོས་ཀྱི་ངོ་སྤྲོད་བྱེད་ཀྱི་ལེ་ཚན་འདི་འདྲའི་མཛད་པ་རྒྱ་ཆེན་པོ་སྤེལ་བ་དེ་དཔེ་མི་སྲིད་པའི་ཐུགས་རྗེ་ཆེ་ཞུ་ཡོད། ལགས་ལགས་སོ། ལགས་སོ། ཕལ་ཆེར་དེ་ནས་ནི་ལགས། ད་གསལ་པོ་ཅིག་གོ་གི་མི་འདུག་དགོངས་འགལ་མེད་པ་ཅིག་དེ་ནས་ནིའུ་ཡོག་ནས་དབང་འདུས་ལགས་གསུང་རོགས་གནང་། ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལྷན་རྒྱས་ཚང་མ་ལ། ངས་དེ་རེ་སྐུལ་ཞུ་ཡ་ཡིན། དགེ་བཤེས་བློ་བཟང་གྲགས་པ་ལགས། ངས་དེ་འདྲ་སྔོན་མ་དགེ་བཤེས་བློ་བཟང་གྲགས་པ་ལགས་ཀྱིས་དེ་འདྲ་དེ་སྔོན་མ་ཅིག་བཀའ་སློབ་གནང་པ་དེ་འདྲ་མཐོང་སོང་། དངོས་གནས་དྲང་གནས་དཔེ་མ་སྲིད་པའི་ཡག་པོ་འདུག་ཡུ་ཊུབ་ནང་འདུག་མཇལ་བྱུང་། ཨ་ནི་ང་རང་བསམ་པ་ལ་ད་དེ་འདྲའི་བཟོ་འདྲ་དེ་ཅིག་བཀའ་སློབ་འོད་སྡེར་ཞིག་བཟོས་གནང་ནས། ཨ་ནི་ཅིག་ཆབ་སྲིད་དང་རྩ་བ་ཉིད་ནས་མ་འདྲེས་པ་དེ། ཆབ་སྲིད་དང་འདྲེས་ན་ཨ་ནི་འོད་སྡེར་འགྲོ་ཐུབ་ཀྱི་མ་རེད་པ་ཟེར། འདི་འདྲའི་ཅིག་མ་འདྲེས་པའི་ཉིན་རེ་ཉིན་རེ་ཅིག་ཞོགས་པ་ཡར་ལངས་ནས་དགོང་དག་མར་མ་ཉལ་བར་དུ། ཨ་ནི་ནང་ཆོས་དང་འབྲེལ་བའི་ཐོག་ནས་ཅིག་ལག་ལེན་གྱི་ཉིན་རེ་ཉིན་རེ་ལག་ལེན་གྱི་ནང་ལ་བེད་སྤྱོད་ག་རེ་བྱེད་ཐུབ་ཀྱི་ཡོད་པ་དང་། ཨ་ནི་སོ་སོ་གི་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཞོགས་པ་ཡར་ལངས་ནས་དགོང་དག་མ་ཉལ་བར་དུ། ཨ་ནི་ནང་ཆོས་ཀྱི་ལྟ་བ་དང་མཐུན་པའི་ཨ་ནི་ག་རེ་ག་རེ་བྱེད་ཡ་ཡོད་མེད། སེམས་ལ་ཡང་ཅིག་བསམ་བློ་ག་འདྲས་བཏང་དགོས་མེད། ཀུན་སློང་ག་འདྲས་བྱེད་དགོས་མེད། དེ་འདྲའི་ལགས་སེ། མ་འདུག་བསླབ་བྱ་ཞིག་གནང་ཤག་དེ་འདྲའི་གི་ཅིག་འོད་སྡེར་ཅིག་བཟོས་ནས་དང་དུ་བ་ཅིག་བཏང་ཐུབ་ན་ཨ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་འགྲོ་མ་ཐུབ་པ་དང་དངོས་གནས་ཕར་དེ། ལགས་ལགས་སེ། དེ་ནས་ཕལ་ཆེར་ས་གནས་ག་ནས་ཤེས་ཀྱི་མི་འདུག་བློ་བཟང་དོན་གྲུབ་ལགས་ཞལ་པར་ནང་། བློ་བཟང་དོན་གྲུབ་ལགས་གསུང་རོགས་གནང་། ད་ལྟ་འདི་དགེ་བཤེས་ལགས་ལ་ཡ་འབོད་སྐུལ་རེད་ཤག་ཨ་ནི་བློ་བཟང་དོན་གྲུབ་ལགས་བཀའ་འདྲི་ཡོད་ན་བཀའ་འདྲི་གནང་རོགས་གནང་། ལགས་སོ། ང་གི་དགེ་བཤེས་ལ་བཀའ་འདྲི་ཅིག་ཞུ་ཡ་ཡིན། ལགས་སོ། དགེ་བཤེས་ལ་བཀའ་འདྲི་ཅིག་ཞུ་ཡ་ཡིན་ལགས། ད་སྤྱིར་བཏང་ནང་པ་གི་ལྟ་བ། ནང་པ་གི་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ནས་ཅིག་དང་། སྤྱོད་པ་བཀའ་རྟགས་ཕྱག་རྒྱ་བཞི་ཟེར་ནས་ཅིག་བཤད། ད་སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ག་རེ་འབྲེལ་ཏེ་གནང་དགོས་རེད་ཟེར་ཅིག་བཀའ་འདྲི་གསལ་པོ་ཅིག་རྒྱག་རོགས་ཞུ་ཡ་ཡིན། སྤྱོད་པ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ། དགེ་བཤེས་ལགས། བ་དེ་ཅིག་ཞུ་ཞུ་དགེ་བཤེས་ལགས། ལགས། དགེ་བཤེས་ལགས་དེ་གསན་ཡོད་ཀྱི་རེད་པ། ཕལ་ཆེར། གསལ་པོ་ཅིག་གོ་མ་སོང་། ཕལ་ཆེར་སྤྱོད་པ་འཚེ་བ་མི་བྱེད་པ་ཟེར་དེ། སྤྱོད་པ་འཚེ་བ་མེད་དང་ལྟ་བ་ཅིག་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་གསུང་གི་ཡོད་རེད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟེར་དེ་ཕལ་ཆེར་ག་རེ་རེད་ཟེར་དེ་ཕལ་ཆེར་དེ་འདྲས་ཅིག་བཀའ་འདྲི་གནང་དགོས་ཟེར། དགེ་བཤེས་ལགས་འདི་ཅིག་མར་འགྲེལ་བཤད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ་ལགས་སོ། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་འདི། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ། ད་མདོར་བསྡུས་ན། ཨ་ནི་རྒྱུ་དང་རྐྱེན་གྱིས་ཨ་ནི་ཅིག་གིས་འདུས་བྱས་པའི་ཨ་ནི་ཆོས་དེ་ཐམས་ཅད་རྒྱུ་རྐྱེན་གྱི་འགྱུར་བ་ཡོད་པའི་ཆ་ནས་མི་རྟག་པ་རེད་ཟེར། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དེ་ཟག་པ་ཉོན་མོངས་ལ་བཞག་ནས། ཟག་པ་ཉོན་མོངས་ཀྱི་གཞན་དབང་དུ་སོང་བ་དེ་གས་ལ་ཟག་བཅས་བཞག་དེ་འདྲའི་གི་ཟག་པ་ཉོན་མོངས་ཀྱི་གཞན་དབང་དུ་སོང་ཕྱིན་ཆད་སྡུག་བསྔལ་བའི་རང་བཞིན་རེད་ཟེར་ནས་ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡོང་དུས་སྔོན་ལ་ལོངས་སྤྱོད་དེ་སྡེ་ཚན་གཉིས་ལས་བགོས། ལོངས་སྤྱོད་པ་པོ་གང་ཟག་དང་། དེ་ནས་གང་ཟག་དེ་གི་ལོངས་སྤྱད་བྱ་ཡི་དེ་ནི་ཆོས་གཉིས་བྱས། ལོངས་སྤྱོད་པ་པོ་གང་ཟག་ཨ་ནི་རང་དབང་གིས་མེད་པ་དེ་ལ་གང་ཟག་གི་བདག་མེད་པ་ཨ་ནི་བདག་མེད་བྱས། སྟོང་བ་ཟེར་ཡ་དེ་གང་ཟག་དེ་གི་ལོངས་སྤྱད་བྱ་གི་ཆོས་རྣམས་ཨ་ནི་ཅིག་གི་ད་ལོངས་སྤྱད་བྱ་ད་རེད་དེ། རང་དབང་བའི་བདག་གི་ལོངས་སྤྱད་བྱར་མེད་པའི་ཆ་ནས་ཨ་ནི་སྟོང་བ། དེ་ཡིན་དུས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དེ་བྱས། མྱ་ངན་ལས་འདས་པ་ཞི་བ་ཟེར་དེ་མྱ་ངན་ཉོན་མོངས་ལ་བཞག་ནས་ཉོན་མོངས་ལས་ཐར་པ་ཅིག་བྱུང་བ་ཡིན་ན་ཞི་བ་མྱང་འདས་ཐོབ་ཀྱི་རེད་ཟེར། དོན་དག་རྡོག་རྡོག་དེ་རེད་ཤག་ལགས། ལགས་ལགས་སེ། ཨ་ནི་ད་ལྟ་ང་ཚོ་བཅར་བའི་ཞལ་པར་གནང་མཁན་མང་པོ་འདུག་ཡིན་ནའི་ད་དུས་ཚོད་ཀྱི་ཆ་ནས་ཞལ་པར་ཐུབ་ཡས་དེ་ཡོང་གི་མི་འདུག་ཨ་ནི་སྤྱིར་བཏང་བརྗོད་གཞི་ཁོ་རང་གཏིང་ཟབ་པོ་རྒྱ་ཆེན་པོ་ཡིན་ཙང་བགྲོ་གླེང་གི་དུས་ཚོད་དེ་ཕལ་ཆེར་དེ་འདྲས་ཅིག་ལ་ཡ་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ད་ལྟ་ང་ཚོ་གོང་དུ་ཅིག་ད་རེས་ཅིག་བཀའ་འདྲི་ཞུ་ས་འདི་བཞུགས་སྒར་རྡ་རམ་ས་ལ་ནས་ནང་ཆོས་ངོ་སྤྲོད་ཚོགས་ཆུང་གི་སློབ་སྟོན་པ་དགེ་བཤེས་བློ་བཟང་ཟླ་བ་ལགས་དང་། ནིའུ་ཡོག་གྲོང་ཁྱེར་ནས་ལྷོ་ཨ་མི་རི་ཀའི་འབྲེལ་མཐུད་པ་ཚེ་དབང་ཕུན་ཚོགས་ལགས་གཉིས་རེད། རྣམ་པ་གཉིས་ང་ཚོ་ལས་རིམ་ཕེབས་ནས་དགོངས་འཆར་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ད་ནང་བཞིན་ལས་རིམ་གསན་གཟིགས་གནང་མཁན་དང་ཞལ་པར་གནང་མཁན་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་རྒྱ་ནག་གཞུང་གིས་ཁམས་རྟའུ་ཁུལ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་མཁན་ཚོ་ལ་ཡ་དྲག་གནོན་བྱས་པའི་གནས་ཚུལ་ངོ་སྤྲོད་དང་། ད་ནང་བཞིན་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་ཨ་ནི་སྲིད་བྱུས་ལ་ཡ་འགྱུར་ལྡོག་གི་སྔ་ལྟས་གང་ཡོད་པ་བཅས་ཀྱི་སྐོར་ལ་ཡ་ཨ་ནི་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ལས་རིམ་རྗེས་མ་ཁག་ལ་མཇལ་བའི་རེ་བ་ཞུ་གི་ཡོད། བཞུགས་གདན་འཇགས་དགོས། ཐུགས་རྗེ་གནང་།